ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་འཚམས་འདྲི་ཞུ་གི་ཡོད། དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་29། ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་28་ཉིན། ཟླ་མཇུག་གི་རེས་གཟའ་པ་སངས་མཐའ་མ་དེར་འཆར་ཅན་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path གི་གླེང་མོལ་འགོ་འཛུགས་ཞུ་གི་ཡོད། དེ་རིང་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path ནང་ལ་ཡང་གླེང་མོལ་གནང་མཁན་དེ་ནིའུ་ཡོག་གནས་བཞུགས་རྒྱལ་གཅེས་པ་སྐུ་ཞབས་བསོད་ནམས་དབང་འདུས་ལགས་རེད། ཁོ་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ནིའུ་ཡོག་ས་གནས་སུ་ཕྱི་ལོ་2005་ཙམ་ནས་ད་ལྟ་བར་དུ་ད་ལོ་ངོ་20་ཙམ་རིང་ལ་ཡ་སྤྱི་པ་གི་ཕྱག་ལས་གནང་བ་མ་ཚད། བོད་རྩ་འཛིན་གྱི་དོན་དག་ལ་ཡ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཐེངས་མ་གསུམ་གནང་མྱོང་བ་རེད། ད་ག་ནང་བཞིན་ས་གནས་ལ་ཡ་གཅིག་གི་ལས་འགུལ་རབ་དང་རིམ་པ། སྤྱི་ཚོགས་ཀྱི་ཞབས་ཞུ་མང་པོ་ཅིག་ལ་ཡ་ག་དུས་ཡིན་ན་མདུན་ལ་ཐོན་བྱས་མཉམ་ཞུགས་གནང་བསྡད་མཁན་གྱི་མི་སྣ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཁོ་རང་ས་གནས་སུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཁྱབ་ཁོངས་འོག་ལ་ཡ་ཆོལ་གསུམ་ཟློས་གར་ཞེས་པའི་གི་ཨ་ནི་ཚོགས་པ་དེའི་འགན་འཛིན་ཆགས་ཀྱི་ཡོད་རེད། དེ་ཡང་ཨ་ནི་ལོ་ངོ་ད་10་ལྷག་གི་ཨ་ནི་འགན་འཛིན་གནང་བཞུགས་པ་ཅིག་རེད། བྱས་ཙང་ང་ཚོ་འཐབ་རྩོད་པ་ཅིག་གི་ངོས་ནས་ཨ་ནི་ཁོ་རང་འདྲ་བོ་གི་མི་སྣ་ཅིག་དེ་འདྲའི་ངོ་སྤྲོད་བྱས་ཏེ་ཧང་སང་ཡ་གི་ཨ་ནི་སྤོབས་པ་སྐྱེ་དགོས་ཡ་ཅིག་རེད། གང་ཡིན་ཟེར་ན་ཨ་ནི་ཧང་སང་ཡ་གི་ཨ་ནི་ལྷག་བསམ་དང་སྤྱི་སེམས་ཡོད་པའི་ཐོག་ནས་ཨ་ནི་བློས་བཏང་གནང་བསྡད་མཁན་གྱི་མི་སྣ་ཅིག་ཆགས་ཀྱི་ཡོད། བྱས་ཙང་དེ་རིང་ང་ཚོ་སྐུ་ཞབས་བསོད་ནམས་དབང་འདུས་ལགས་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path ནང་ཡར་གླེང་མོལ་གནང་ཡ་ལ་ངོ་ཤེས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། བྱས་ཙང་ཨ་ནི་ངས་ཡང་ད་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན། ཡིན་ན་ཡང་ཁྱེད་ཀྱི་ངོས་ནས་ཨ་ནི་ངོ་སྤྲོད་ཅིག་གསུང་རོགས་གནང་ཞུ་གི་ཡིན། ཨོ་དང་པོ་ད་བོད་མི་ཡོད་དོ་ཅོག་ལ་ཡ་དང་པོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་བོད་ཀྱི་འཐབ་རྩོད་བརྒྱུད་ལམ་ནང་ལ་ཡ་ཨ་ནི་དེ་འདྲའི་ཅིག་འགན་བཞེས་ཀྱི་གོ་སྐབས་ཅིག་རག་པ་དེ་ཨ་ནི་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ད་ང་རང་སྤྱིར་བཏང་སྐྱེས་ས་དེ་ནི་རྡ་རམ་ས་ལ་རང་ནས་རེད། རྒྱ་གར་གྱི་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ས་རྡ་རམ་ས་ལ་རང་རེད། ཡིན་ནའི་ང་རང་ད་ལྟ་ཅིག་སྔོན་མ་སློབ་གྲྭ་ཁྱུག་ཙམ་ཕྱིན་དེ་ནས་གྲྭ་ས་ལ་འཛུལ་བ་རེད། གྲྭ་ས་ལ་ཕལ་ཆེར་ལོ་ཕལ་ཆེར་20་ཙམ་དེ་འདྲ་ཞིག་བསྡད་ཡོད་རེད། དེ་ནས་ཨ་རི་སླེབས། ཨ་རི་སླེབས་ནས་དེ་ནས་ད་སོ་སོ་གི་འཚོ་བ་རང་སྐྱོང་འདྲ་བོ་ཞིག་བྱས་བྱས་ཨ་ནི་ཅིག་ད་ལྟ་བར་དུ་འདུག་སེ་བྱས་ནས་བསྡད་པ་ཡིན། ཨ་ནི་སྤྱིར་བཏང་ནས་སྤྱི་ཚོགས་ཀྱི་ཞབས་ཕྱི་འདྲ་བོ་ཞུ་ཡས་དང་དེ་འདྲའི་འདྲ་བོ་བྱས་ནས་ད་ང་རང་ངོ་སྤྲོད་མདོར་བསྡུས་འདྲ་བོ་ཞུས་ན་འོ་དེ་འདྲའི་འདྲ་བོ་ཞིག་ཡིན་ཞེས། ལགས་སོ། དེ་ནས་ད་ལྟ་ཁོ་རང་གི་ངོ་སྤྲོད་ད་མདོར་བསྡུས་ཤིག་གནང་བ་རེད། སྤྱིར་བཏང་ཞུ་བ་བྱུང་ན་ད་གིན་ངས་གོང་དུ་ཞུ་བ་ནང་བཞིན་ཧང་སང་ཡ་གི་མང་པོ་ཡོད་རེད། ད་དེ་ཡིན་དུས་ཙམ་པ་ད་དེ་རིང་དྲི་བ་དང་པོ་དེ་ང་ཚོ་ཨ་ནི་བོད་ཀྱི་འཐབ་རྩོད་ཨ་ནི་བོད་རང་བཙན་བོད་རྒྱལ་ཁབ་སླར་གསོ་བྱེད་ཡ་གི་ཆེད་དུ་ཨ་ནི་ཁྱེད་རང་གིས་ད་ངེད་ཀྱི་འདས་པའི་ལོ་རྒྱུས་ལོ་ངོ་བཅུ་ཕྲག་རིང་ལ་ཡ་ཨ་ནི་སྐད་འབོད་དང་ལས་འགུལ་རིས་སུ་གཅོད་པ་ལ་ག་དུས་ཡིན་ན་ཁྱེད་རང་མཐོང་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ཨ་ནི་ཁྱེད་ཀྱིས་ཨ་ནི་བོད་རང་བཙན་གྱི་ཨ་ནི་ལངས་ཕྱོགས་ཀྱི་ཐོག་ནས་རྒྱལ་ཁབ་སླར་གསོ་བྱེད་ཡ་གི་འདུན་པ་དང་འདི་འདྲའི་གི་ཨ་ནི་ཅིག་གི་འཐབ་རྩོད་བརྒྱུད་རིམ་ནང་ལ་ཡ་ག་འདྲས་ཨ་ནི་ཐོག་མ་ག་བ་ནས་འགོ་བཙུགས་པ་རེད། ག་འདྲས་དེ་བརྒྱུད་རིམ་དེ་འཕྲོད་པ་རེད་ཞུ་ཡ་ཡིན། སྤྱིར་བཏང་ནས་ད་དང་པོ་ཅིག་སོ་སོ་གི་སེམས་པ་ནང་ལ་ཡ་ཨ་ནི་བོད་དེ་ཨ་ནི་ཅིག་གི་རྒྱ་མི་གིས་བཙན་བཟུང་བྱས་པ་དེ་དངོས་གནས་དེ་ག་རེ་ཟེར་ན། ད་ཆུང་དུས་ཀ་ནས་སོ་སོ་གི་ཨ་མཆོག་ནང་ལ་མང་པོ་གོ་ཙང་། ཨ་ནི་ཕ་མ་གི་ཕ་ ཕ་མ་ཚོ་གིས་ཨ་ནི་ཅིག་གསུམ་བཅུའི་དུས་དྲན་དང་བོད་པའི་སྐད་འབོད་ཡོད་ས་དང་དེ་བ་ལ་ཁྲིད་དེ་འདྲའི་སྤུ་གུ་ཆུང་ཆུང་སྒང་ཁྲིད་བྱེད་བསྡད་མཁན་འདི་གི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་སོ་སོ་ཡར་འཚར་ལོངས་བྱས་པའི་ཡོང་བའི་སྐབས་ལ། དེ་ལས་ཀྱང་ད་འདོད་ག་ལ་བར་སེམས་ཤུགས་འཕར་མ་ཞིག་སླེབས་ཡོད་ར། ད་ང་ཚོ་དངོས་གནས་ཁོ་ར་ང་རྒྱ་གར་ནང་ལ་སྐྱེས་པ་ཡིན་ན་ལས་སྤྱིར་བཏང་ད་བསྡད་ས་དང་དེ་ཚོ་ལ་སེམས་ཁྲལ་ཡོད་མ་རེད་དེ། ཡིན་ན་ལས་ཅིག་སོ་སོ་ལུང་པ་དེ་མི་ལ་ཤོར་བཞག་བསམ་རེད། དེ་འདྲའི་ཚོར་བ་ཅིག་ང་ཆུང་དུས་ག་ནས་ཕ་མས་ཀྱི་ཅིག་སྣེ་ཁྲིད་ཡ་དང་ཕ་མས་ཀྱི་བདེ་བ་ལ་ཨ་ནི་ཅིག་ག་ལོ་གསུམ་བཅུའི་དུས་དྲན་དང་ད་ཅིག་སྐད་འབོད་ཡོད་ས་དེ་བ་ལ་ཁྲིད་སྡོད་དང་ཨ་ནི་སོ་སོ་གི་ཅིག་དོ་སྣང་བྱེད་བྱེད་འདུག་བྱེད་དུས་ག་ནས་སེམས་ཤུགས་སླེབས་ཡ་དེ་འོ་དེ་འདྲ་ཞིག་སླེབས་འདུག་ད་གཉིས་ནས་ད་ང་ཚོ་རྒྱ་གར་ནང་ལ་སྐད་འབོད་རྒྱབ་སྡོད་དུས་ག་ནས་སྐད་འབོད་རྒྱག་དགོས་རེད་དེ་ནས་ཅིག་རྒྱ་མི་དམིགས་སུ་མཐོང་ས་ཞེ་དྲག་མེད་རྒྱུ་འདྲ་ཞིག་སྔོན་མ་ཚོར་བ་དེ་འདྲ་ཡོད། ཡིན་ནའི་ཨ་རི་ནང་སླེབས་ནས་ད་སོ་སོ་གི་འཚོ་བ་འདྲ་ཞིག་སྐྱེལ་བསམ་བློ་བཏང་ཨ་ནི་ཐེངས་དང་པོ་སྐད་འབོད་འགྲོ་དུས་ག་ནས་རྒྱ་མི་གཞུང་ཚབ་མདུན་ལ་རང་ལ་ཨ་ནི་སྐད་འབོད་རྒྱག་ཡ་གི་ཚོར་བ་དེ་དངོས་གནས་ཁོ་རང་ད་སོ་སོ་ལ་ད་གོ་སྐབས་འདི་ད་དངོས་གནས་ང་ལ་སྐད་རྒྱབ་པ་ཡིན་ན་རྒྱབ་གོ་ཆོད་པ་ཞིག་ཨ་ནི་དེ་འདྲའི་གི་ཚོར་བ་ཞིག་སླེབས་འོང་དུས་ག་ནས་ད་དངོས་གནས་སོ་སོ་ད་ང་ཚོ་རྒྱ་གར་ནང་ལ་སྐད་རྒྱབ་དུས་ག་ནས་ང་ཚོ་རྒྱ་གར་གྱི་གཞུང་ལ་ཅིག་རོགས་པ་བྱེད་ཡ་དང་དེ་འདྲའི་སྐབས་ཀྱི་བཤད་དེ་མ་དེ་དུས་ང་ཚོ་གནས་ཚུལ་ཁྱབ་སྤེལ་ཞིག་འགྲོ་ཡ་ཞེ་དྲག་གལ་ཡོད་མ་རེད། ཅིག་གནས་ཚུལ་རྒྱབ་མཁན་དེ་དམིགས་བསལ་གྱི་ཅིག་སླེབས་ན་མ་གཏོགས་ཅིག་ལ་ད་དེང་སང་ལ་དུས་ག་ནས་ད་ཨ་རི་ནང་ཚུར་སླེབས་ཟེར་དུས་ག་ནས་ཁོ་རང་བཞིན་གྱི་ཤུགས་ཅིག་སླེབས་འོང་དུས་ག་ནས་ཨ་ནི་ཅིག་ག་ལོག་རེད། སེམས་ཤུགས་དང་མ་སོང་སྐད་འབོད་རྒྱག་པ་ཕྱིན་པ་ཡིན་ན་སོ་སོ་ད་ཐང་ཆད་པ་ཡིན་ན་ལས་ཅིག་ག་ལོག་རེད། བློས་བཏང་བྱེད་ཐུབ་ཡས་དེ་བསམ་བློ་འདི་འདྲས་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས། དེ་ནས་བཟུང་སྟེ་ད་ཨོ་ང་ཚོ་བོད་འདི་སྐབས་སུ་ཡང་ང་རང་ཆུང་དུས་ག་ནས་ཡ་གསུམ་བཅུའི་དུས་དྲན་དང་དེ་འདྲས་ལ་འགྲོ་བའི་སྐབས་ལ་ང་ཚོ་རྒྱ་གར་ནང་ལ་སྔོན་མ་མི་མང་ལངས་གླུ་དང་དེ་ཚོ་བཏང་གི་དེ་དུས་བོད་གཞུང་གི་བརྒྱུད་ལམ་དེ་རང་བཙན་སྒང་གཙང་མ་སྒང་ལ་རེད། ཡིན་པའི་སྐབས་ལ་ཡིན་ནའི་ལས་ཅིག་ལོང་ཤོག་དེ་ཚོ་བཏང་འོང་དུས་ག་ནས་ང་ཚོ་རྡ་རམ་ས་ལ་གི་རྒྱ་དཔོན་དེ་ཚོ་གིས་རྒྱ་མི་རྫུན་མ་བཟོས་ཁོག་པ་ལ་ཡ་གྲི་བཙུགས་བྱས་ཡ་ནང་ལོགས་ནས་ཡ་ཆུ་སེར་པོ་དེ་ཡར་བཏོན་བྱས་ད་ཁོས་གི་དེ་སྙིང་རེད་ལབ་འདི་ཕེབས་ཨ་ནི་མེ་སྲེག་རྒྱག་ཡ་དང་དེ་འདྲའི་རོགས་བྱེད་འོང་དུས་ག་ནས་དེའི་གི་ཚོར་བ་དེ་ཚོ་མཐོང་འོང་དུས་ག་ནས་ད་རྒྱ་མི་གིས་ང་ཚོ་ལ་ག་ཚོད་ཀྱི་འདི་བཙན་བཟུང་བྱེད་ཡ་དང་ག་འདྲས་ཅིག་ཡིན་པའི་ཐོག་ནས་སོ་སོ་གི་ཚོར་བ་རྣོན་པོའི་ཐོག་ནས་ཨ་ནི་དེ་འདྲས་ཅིག་གི་སེམས་ཤུགས་འཕར་མ་ཅིག་སླེབས་ཡོང་གི་འདུག་དེ་ཡོང་དུས་ག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡ་སྤུ་གུ་ཆུང་དུས་ག་ནས་ཏོག་ཙམ་ཅིག་ང་ཚོ་ཨ་རི་ནང་ལ་ཡིན་ན་སྤུ་གུ་ཆུང་ཆུང་ལ་ཡང་དེ་འདྲས་བསྟན་ཡོད་མ་རེད་ཅི་བྱས་ཡོད་ལ་དེ་རྩ་བ་ཉིད་ནས་མ་རེད་ཤག་ང་རང་ཚོ་གི་ད་ལྟ་རི་ཕིའུ་ཇི་ལབ་ར་ད་སྐྱབས་བཅོལ་ལབ་ནི་དེ་འདི་ང་ཚོ་གི་ངོ་ཤེས་པ་ཅིག་ར་སྤྲོད་ཆེ་བ་དེ་ང་ཚོ་གི་སྤུ་གུ་ལ་གནས་ཚུལ་ཇི་མ་ཇི་བཞིན་ང་ཚོ་གི་སྤུ་གུ་ལ་བསྟན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་གི་ཚོར་བ་ལེན་སྟངས་དེ་དེ་འདྲས་བྱས་ནས་ཨ་ནི་ཚོར་བ་དང་ཅིག་ག་ལབ་ར་སེམས་ཤུགས་སླེབས་སྟངས་དང་དེ་འདྲས་བྱས་ནས་བྱུང་སོང་ཟེར་བྱས་ནས་འོ་དེ་ཞུ་འདོད་བྱུང་། ལགས་སོ་ཐུགས་རྗེ་གནང་། ཨ་ནི་རེད་ཁྱེད་རང་གིས་གསུངས་པ་དེ་དངོས་གནས་བདེན་པ་རེད། ང་ཚོ་བོད་པའི་གི་འཐབ་རྩོད་འདི་དངོས་གནས་གཙོ་བོ་དེ་ཕ་མ་དང་ཕ་མ་གི་དཔེ་འཚོ་བ་དེ་ཁྱད་པར་བཟོ་གི་འདུག་ད་དཔེར་ན་སོ་སོ་འདྲ་བ་བྱས་ན་ངའི་པཱ་ལགས་དམ་པ་དེ་ཆུང་ཆུང་སྒང་དུ་རང་བཙན་སྒང་ལ་ཞེ་པོ་གསུང་གི་རེད། རྒྱལ་ཁབ་སླར་གསོ་བྱེད་དགོས་པ་དང་། རྒྱལ་ཁབ་རང་བཙན་སླར་གསོ་བྱེད་མ་ཐུབ་ན་བོད་པ་ལ་མདུན་ལམ་མེད་པ་དང་། དེ་ནས་བོད་པ་མི་རིགས་དེ་མེད་པ་དང་། ད་ང་ཚོའི་བོད་པའི་གི་སྲོག་དེ་སྐད་དང་ཡི་གེ་རིག་གཞུང་ཡིན་ལབ་ཀྱི་ཡོད་རེད། དེ་ཡིན་ན་སྐད་དང་ཡི་གེ་སྲོག་རིག་གཞུང་དེ་གའི་ཚང་མ་གི་སྲོག་དེ་རང་བཙན་རེད། རང་བཙན་མེད་ན་འདི་ཚང་མ་རྔམ་བྱེད་མ་ཐུབ་ཕར་ཉམས་འགྲོ་གི་རེད། རང་བཙན་ཡིན་ན་འདི་གའི་ཚང་མ་ཡར་གོང་འཕེལ་འགྲོ་གི་རེད། དེ་འདྲ་གསུང་གི་རེད། བྱས་ཙང་ཁྱེད་རང་གསུང་བ་དེ་ད་ག་རང་རེད། དེ་ཡིན་དུས་ཙམ་པ་དེ་ནས་འཐབ་རྩོད་ཀྱི་སྒང་ལ་ད་དུང་དྲི་བ་གཅིག་དེ་དམིགས་བསལ་ག་རེ་རེད་ཟེར་ན། ད་ད་ལྟ་ཁྱེད་རང་གིས་གསུང་བ་ནང་བཞིན་ཨ་ནི་འདི་ལས་ལྷག་པ་ཅིག་ཁྱེད་རང་གིས་ནིའུ་ཡོག་ས་གནས་ལ་ཡ་ད་ནི་ལས་འགུལ་རབ་དང་རིམ་པ་ལ་མཉམ་ཞུགས་བྱེད་ཀྱི་ཡོད་རེད། ཨ་ནི་དེ་ཡང་མ་ཚད་ཨ་ནི་ངེད་ཀྱི་ནོར་མེད་ན་ཨ་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཕལ་ཆེར་ཐེངས་མ་གཉིས་རེ་གསུམ་རེ་ཅིག་བྱས་པ་གི་དེ་འདྲ་ཞིག་ཏུ་ཕལ་ཆེར་གསུམ་ཡིན་ས་རེད། དེ་ཡིན་དུས་ཙམ་པ་ཨ་ནི་ནིའུ་ཡོག་འདྲ་བོ་ཅིག་ལ་ཡ་ཨ་ནི་གཞོན་ནུ་གི་རྒྱུན་ལས་བྱེད་དགོས་བྱུང་ན་ད་དུས་ཚོད་བཏང་བ་ཙམ་མ་རེད། ཨ་ནི་ད་མི་མང་པོ་ཅིག་ལས་ཀ་ཤོར་འགྲོ་གི་ཡོད་རེད། ཨ་ནི་དེ་སྒང་ལ་ཡ་ཅིག་གི་སེམས་ནང་ལོགས་ལ་ཡ་ད་འཐབ་རྩོད་ཀྱི་ནང་ལོགས་ནས་དཀའ་ངལ་དང་སྐྱོན་འཛུགས་དང་ད་མི་གི་ཅིག་ ད་དགྲ་བོ་རྒྱ་མི་ལས་ལྷག་ཙང་ང་རང་ཚོ་བོད་པ་ནང་ལོགས་ནས་ཚུར་སྐྱོན་འཛུགས་བྱེད་མཁན་ད་མ་ཉེས་ཁ་གཡོག་ད་དེ་འདྲ་དཔེ་མང་པོ་ཡོད་རེད། དེ་འདྲའི་གི་བརྒྱུད་ལམ་ནང་ལོགས་ལ་ད་ད་དུང་ཁྱེད་རང་གིས་ནིའུ་ཡོག་ལ་ཡ་ཨ་ནི་ས་གནས་ཀྱི་གཞོན་ནུའི་རྒྱུན་ལས་ཐེངས་མ་གསུམ་དེ་འདྲ་བྱེད་ཡ་གི་ཨ་ནི་སྙིང་སྟོབས་དང་འབྲེལ་བའི་ཐོག་ནས་འདི་ཚོའི་བརྒྱུད་རིམ་ཅིག་ངོ་སྤྲོད་བྱེད་རོགས་བྱེད་དང་། དེའི་ནང་ལོགས་ལ་དམིགས་བསལ་གྱི་ག་རེ་ག་རེ་ཆགས་མྱོང་། ཐེངས་དང་པོ་ག་དུས་གནང་མྱོང་། ཨ་ནི་དེ་ཚོའི་ལས་འགུལ་ག་རེ་ག་རེ་དང་ལྷན་རྒྱས་ཚོ་འབྲེལ་བ་ཆགས་སོང་། དེ་འདྲ་འདྲ་བོ་ག་རེ་དྲན་པ་ཅིག་ལྷོད་ལྷོད་བྱས་ནས་གསུང་གནང་རོགས་གནང་ཞུ། ད་ངེད་ཀྱི་དང་པོ་ང་ཚོའི་གཞོན་ནུའི་ནང་ལ་དེ་འཛུལ་ཡ་དེ། དང་པོ་ང་གཞོན་ནུ་ལ་དེ་ཞེ་དྲག་ཞེ་དྲག་ངས་དྲང་པོ་ཤོད་ན་ང་ཞེ་དྲག་ཧ་གོ་མེད། ཡིན་ན་ལས་གཞོན་ནུ་ལྷན་ཚོགས་ལ་དེ་ཡོད་རེད་ལབ་ནས་ད་ངས་མང་པོ་གོ་ཐོས་བྱུང་ཡོད། ཡོད་དེ་སྐབས་སུ་ཡང་ང་དང་པོ་ཅིག་ནིའུ་ཡོག་ནང་སླེབས་ཡོང་དུས་ག་ནས་དང་པོ་ང་རང་ཅིག་སེམས་པ་ནང་ལ་དེ་འགན་ཞིག་ཁྱེར་ནས་སོ་སོ་གི་ལས་འགན་ཞིག་ཡིན་པ་བསམ་ནས། ང་ད་ལྟ་འབྲེལ་བ་བྱེད་ས་དེ་དང་པོ་དེ་ད་ང་SFT་རང་ནས་ཆགས་རྒྱུ་ཅིག་ཡིན། ཁོ་ཚོས་ཀྱི་ཨ་ནི་སྙིང་རྗེ་ང་སྐད་འབོད་རུ་རྒྱབ་དུས་སོ་སོ་སྐད་འབོད་རྒྱབ་དུས་ག་ནས་སོ་སོ་ཐང་ཆད་ན་ལ་ད་འདོད་ཅིག་ཨུ་ཚུགས་རུ་རྒྱབ་བྱས་བྱེད་དུས་ག་ནས་ལས་ཀ་དེ་འདྲ་བྱེད་དུས་ག་ནས་ཁོ་ཚོས་སྙིང་རྗེ་ཁོ་རང་ཚོ་གི་ཡིན་ན་ལས་ཅིག་སེམས་ཤུགས་སྤར་ཡ་དང་ག་རེ་གི་ཐོག་ནས་ནི་ལས་ཀ་ཅིག་བྱེད་དུས་ག་ནས་དངོས་གནས་སེམས་ཤུགས་སྤར་མཁན་བྱས་ན་སོ་སོ་ད་འདོད་སེམས་ཤུགས་མང་ང་སྐྱེ་ཡ་དང་ཨ་ནི་དེ་འདྲ་ཞིག་སླེབས་ཀྱི་འདུག་དེ་ཡིན་དུས་ག་ནས་དེ་ནས་ཨ་ནི་ཉམས་མྱོང་མང་པོ་ཅིག་བསགས། དེ་ལས་ནི་སོ་སོ་གི་དབྱིན་ཇི་དེ་ཁྲ་ལ་ཁྲུམ་པོ་ཅིག་མ་ཤེས་ཀྱི་ཡོད་མ་རེད་དེ། ཁོང་ཚོའི་ལག་པ་ནས་དབྱིན་ཇི་རྦད་ཤེས་ན་མ་ཤེས་ན་ཅིག་རྒྱབ་ཡ་དང་ཅིག་རྒྱབ་ཡོད། དེ་ནས་མར་གོམ་པ་ཞིག་སྤོས་ཡོང་དུས་ཨ་ནི་གཞུག་ལ་སོ་སོ་ད་ཅིག་ཨོ་མགོ་ཚོས་ཡོང་དུས་ད་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་བྱས་ཨ་ནི་བོད་པའི་སྤྱི་ཚོགས་ནང་ཅིག་ལས་ཀ་བྱེད་ཡ་རག་ན་ཨ་ནི་ད་གཞོན་ནུ་ནང་ལ་ད་སྐད་འབོད་ཞུ་ས་དེ་དང་ལས་འགུལ་ག་རེ་བྱས་པ་ཡིན་ནའི་ཅིག་ཧང་སང་ཡ་གི་འདི་ཡོང་ས་རེད་བསམ་ནས་ཨ་ནི་གཞུག་གུ་གཞོན་ནུ་ནང་འཛུལ། གཞོན་ནུ་ནང་དང་པོ་མ་འཛུལ་སྔོན་ལ་གཞོན་ནུ་ནང་དང་བླངས་མང་པོ་བྱས་པས། དང་བླངས་བྱས་དེ་རྗེས་ག་ནས་ཨ་ནི་ད་གཞོན་ནུ་ནང་ལས་ཀ་བྱེད་མཁན་ཚང་མ་ལ་དངོས་གནས་སོ་སོ་གི་ག་ལབ་དགོས་རེད། པེ་ཤག་དེ་འདྲ་གང་ཡང་ཡོད་མ་རེད། ཚང་མ་སོ་སོ་དངོས་གནས་འཐབ་རྩོད་ཀྱི་རྒྱུ་ནང་ལ་ཡ་ཅིག་པེ་ཤག་ན་ཅིག་མེད་ན་ལས་ད་འདོད་དུས་ཚོད་བཏང་། སོ་སོ་གི་གྱོང་གུན་ར་ན་ཡ་བྱེད་དེ་ཨེ་འདྲ་བྱས་ནས་འགྲོ་དེ་ངས་ཤ་སྟག་རེད་ཤག་ན་སོ་སོ་ལ་ཡང་དེས་ཡང་ཅིག་སེམས་ཤུགས་འཕར་མ་ཞིག་སླེབས་ཡ་དང་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས། དེ་ནས་དེ་རྗེས་ལ་ང་ད་ཁྱེད་རང་གཞོན་ནུ་རྒྱུན་ལས་ནང་ལངས་ན་ཡག་པོ་ཡོད་རེད་ཟེར་ནས་ཨ་ནི་རོགས་པ་དེ་ཚོ་གིས་ལབ་བྱས། དང་པོ་དེ་ཕལ་ཆེར་2005་6་དེ་འདྲས་ཞིག་ལ་ཡིན་པ་ཡོད། ང་ཚོ་གི་ཚོགས་གཙོ་དེ་དང་པོ་རྒྱ་མཚོ་ལགས་བྱས་རེད། ཡང་མཇུག་ལ་འགྱུར་བ་ཐེབས་བྱས་ང་ཚོ་བསྟན་འཛིན་དགའ་ལྡན་བྱས་རེད་ར། དེ་བྱས་རེད། ཨ་ནི་དེའི་སྐབས་སུ་ང་ཚོ་ད་ཅིག་གཞོན་ནུའི་གི་གཏན་འབེབས་ལས་འགུལ་དང་ལས་འགུལ་འདྲ་མ་འདྲ་ད་ལྟ་སྤེལ་བ་རེད། དེ་དུས་སྐབས་སུ་ང་ཚོ་ཐེངས་མ་གཅིག་ད་ལྟ་སྐུ་ངོ་དམ་པ་ད་ལྟ་གཤེགས་འགྲོ་མཁན་ད་ལྟ་ང་ཚོ་རྒྱ་ལོ་དོན་གྲུབ་ལགས་དེ་དུས་ང་ཚོ་སྐབས་སུ་དེ་སྐབས་སུ་གདན་འདྲེན་ཞུས་ཡོད་དེ་ལ་ནིའུ་ཡོག་ནང་ལ། ཨ་ནི་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུས། ཨ་ནི་གསུམ་བཅུ་དུས་དྲན་མ་སླེབས་སྔོན་ལ་ང་ཚོ་གི་སིམ་པོ་ཛིམ་ལབ་བྱས་འགོ་བཙུགས་རེད། ཨ་ནི་གཞོན་ནུ་རྒྱུན་ལས་གཉིས་པ་བྱེད་དུས་ག་ནི་2008་9་གི་ད་དེའི་སྐབས་སུ་ཡོང་དུས་ག་ནི་ད་དེའི་སྐབས་སུ་དེ་ལ་དངོས་གནས་ཉིན་དང་མཚན་མི་འདུག་དངོས་གནས་ཁོ་རང་ཞོགས་ཀས་ཆུ་ཚོད་2་པ་3་པ་དེ་འདྲའི་བར་དུ་ལ་དགོང་དག་ཅིག་གི་ལས་ཁུངས་ནང་ལ་གྲ་སྒྲིག་བྱེད་ཡ་དང་དེ་འདྲའི་ད་ཅིག་སོ་སོ་གིས་ཞེ་དྲག་ཤེས་ཀྱི་མེད་པ་ཡིན་ན་ལས་སྙིང་རྗེ། རོགས་པ་ལས་ཀ་བྱེད་མཁན་དེ་ཚོ་གིས་ཁོང་ཚོའི་གི་དྲ་རྒྱའི་བརྒྱུད་ནས་ད་ཅིག་ལས་འགུལ་བྱེད་པ་དང་དེ་ཚོ་ལ་སོ་སོ་གིས་མཉམ་དུ་ལ་བསྡད་བྱས་ཁོ་རང་ཚོ་གི་བྱེད་ཕྱོགས་དེ་ལ་མཉམ་དུ་བསྡད་པ་བྱས་པ་ན་ཁོ་རང་ཚོ་ཡིན་ན་ལས་ཚོར་བ་མ་འདྲ་ཞིག་སླེབས་ཀྱི་སོང་། ཨོ་ང་ཞིག་བྱས་མེད་དེ་ཡིན་ནའི་མཉམ་དུ་རོགས་པ་ཞིག་འདུག་བསམ་ནས་ཁོ་རང་ཚོ་ཡིན་ན་ལས་ཚོར་བ་འཕར་མ་ཞིག་སླེབས་ཡ་ཆེད་དུ་ང་མཉམ་དུ་བསྡད། ཨ་ནི་དགོང་དག་ཕྱི་པོ་ཕྱིན་ཡང་ཞོགས་ཀས་ཆུ་ཚོད་5་པ་ལ་ད་ལས་ཀ་འགྲོ་རོགས། འོ་དེ་ལ་དེ་ག་ད་2008་9་དེ་བ་ལ་དེ་ག་ནས་དངོས་གནས་ད་དེ་སྐབས་སུ་ད་དངོས་གནས་ཁོ་རང་སོ་སོ་གི་མི་ཚེ་ནང་ལ་བྱས་མི་སྐྱོ་རེ་མཚམས་མཚམས་སུ་བསམ་བཏང་འོང་དུས་ག་ནས་2008་ནང་ལ་བྱེད་རྒྱུ་དང་དེ་དགུ་ནང་ལ་ཡ་གཅིག་དེ་འདྲའི་ལས་འགུལ་བྱེད་རྒྱུ་དེ་ད་གཞོན་ནུ་གི་ལས་ཀ་ནང་ལ་དངོས་གནས་ཁོ་རང་དེ་དུས་དངོས་གནས་སོ་སོ་གི་འཐབ་རྩོད་སྒང་ལ་ལས་ཀ་བྱེད་འོང་དུས་ག་ནས་དངོས་གནས་སོ་སོ་གི་ད་ཅིག་དུས་ཚོད་བཏང་དང་ཆར་པ་རྒྱག་པ་མ་ཚད་ད་ཅིག་ལས་འགུལ་རབ་དང་རིམ་པ་མང་པོ་ཞིག་སྤེལ་ཚར། ཡིན་ནའི་སོ་སོ་དེའི་སྐབས་སུ་ལ་ཚོར་བ་རྣོ་ཤོས་འགྲོ་དེ་དང་རྒྱུན་ལས་བྱེད་པའི་སྐབས་ལ་ཞེད་སྣང་ཚ་ཤོས་འདྲ་བོ་ལབ་དགོས་རེད་ད་ཨ་རིའི་ནང་ལ། དེ་ལས་དུས་ག་ནས་བོད་ནང་གི་ཅིག་བོད་ནང་ལ་ད་ལྟ་དེ་ག་རེ་ཟ་སྐུ་ལུས་མེ་མཆོད་ཕུལ་ཡ་དང་དེ་ཚོ་མང་པོ་ཞིག་སླེབས་འོང་དུས། བྱུང་རབས་མང་པོ་ཞིག་སླེབས་འོང་དུས་ག་ནས་ཨ་ནི་ག་ལབ་དགོས་རེད། ང་ཚོའི་ཕ་གི་ད་ལྟ་ད་ United Nation UN ཀུན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་ང་ཚོས་ཀྱི་སྟོན་ཡ་ཆེད་དུ་ཡ་ཨ་ནི་ཅིག་མིའི་གི་ད་ལྟ་ཀོ་པིན་ལབ་ཀྱི་རེད་ད། རོ་སྒམ། དེ་འདྲའི་བརྒྱ་དང་ལྷག་ག་ཚོད་ཀྱི་གྲངས་ཀ་མ་ཚད་ང་ཚོ་འདི་སྐབས་སུ་གྲངས་ཀ་ཡང་ཕར་གི་ཕ་གི་འགྲོ་དུས་ག་ནས་ང་ཚོ་འདི་བཟོས་འདི་བྱེད་དུས་ག་ནས་ད་ཅིག་མི་ཚང་མ་ལ་ཚོར་བ་ཡ་ཡོད་ཤུགས་ཆེན་པོ་སླེབས་སོང་། འདི་སླེབས་དུས་ག་ནས་འདི་སྐབས་སུ་ང་ཡ་དེ་ཕ་གི་ལ་རྒྱུན་ལས་ཡིན་རོ། འདི་སྐབས་སུ་ཞེད་སྣང་ཚ་ཤོས་འདྲ་ཞིག་འདི་སླེབས། འདི་སྒང་ལ་དམིགས་བསལ་གྱི་ད་ལྟ་ང་ཚོའི་གི་ད་ལྟ་སྐུ་སྲུང་མཐོ་ཤོས་དེ་གི་ཁོ་ང་དང་ང་འཆམ་པོ་འདྲ་ཞིག་ཡོད། ཁོ་རང་སྐད་ཆ་བཤད་བདེ་པོ་འདྲ་ཞིག་དང་། དེ་དུས་ང་གྲྭ་ཆས་གོན་བསྡད་ཀྱི་ཡོད་བ། དེ་དུས་ག་ནས་ཁོས་ང་ལ། གལ་སྲིད་དེ་ལ་རྙོག་དྲ་འདྲ་གླེང་བ་ཡིན་ན་ད་ཁྱེད་དང་པོ་ཁྱེད་རང་ཟིན་གྱི་རེད་ད་ཟེར་ནས། དེ་ལས་དུས་ག་ནས་ད་ས་ཆ་འདི་ལ་ཡིན་དུས་ག་ནས། མིའི་ཚོར་བ་ཟེར་ད་སུ་གཅིག་ལ་བཤད་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཁོང་ཁྲོ་དང་ད་ཅིག་བོད་ནང་གི་སྡུག་པོ་བཏང་སྟངས་དེ་ལ་བཏང་འོང་དུས་ག་ནས་ང་ཚོའི་སྡེ་བ་ལ་ཚོར་བ་དེ་བསྡད་མ་ཐུབ་པ་ཆགས་ཡ་ཅིག་ར། དེ་སྐབས་སུ་ཞེད་སྣང་དེ་སླེབས་སོང་། ད་ཡིན་ནའི་ཆགས་ན་ཆགས་རེད། ད་ག་རེ་བྱས་ནས་འདི་བྱས་རེད་ལབ་ཡ་ཅིག་ཡིན་ནའི་ཁོ་ཚོས་ཀྱི་ཞེད་སྣང་ཚ་ཤོས་ག་རེ་བྱས་ཟེར་ན་ང་ཚོ་UN དགོང་དག་ལ་ང་ཚོས་ཀྱི་མི་གི་རོ་སྒམ་དེ་བཟོས་འོང་དུས་ག་ནས་མེ་ཡོང་ཡ་ལ་འདི་གི་ཁོ་ཚོ་ཞེད་སྣང་ཚ་ཤོས་བྱེད་ཀྱི་འདུག་ར། འོ་འདི་ལ་ཁྱེད་རང་ཚོ་འདི་བྱེད་རོགས་བྱེད་ལབ་དུས་ག་ནས་ད་ང་ཚོ་སྐད་འབོད་རབ་དང་རིམ་པ་བརྒྱབ་ནས་སོ་སོ་གི་ཚོར་བ་སྟོན་ཅིག་ག་རེ་བྱེད་ལབ་ནས་གཞུག་གུ་འདི་པར་དེ་མི་ཚང་མ་ཚོར་བ་ཤུགས་ཆེན་པོ་སླེབས་ཕྱིར་ར། སླེབས་ནས་དངོས་གནས་ཁོ་རང་དེ་འདྲའི་གི་སླེབས་ཡས་ཀྱི་ཉེན་ཁ་འདུག་ལབ་ཡས་ཅིག་དུས་ཚོད་ཅིག་སླེབས། ད་འདི་སྐབས་སུ་ད་ང་ཚོ་སོ་སོ་ཁ་སང་དེ་ནས་སྔོན་མ་ང་ཚོ་གཞོན་ནུ་ཚོགས་གཙོ་ཁ་ཤས་ཅིག་གིས་གསུངས་པ་རེད། དེ་འདྲའི་སྐབས་སུ་དཀའ་ངལ་ཆེན་པོ་ཡོད་པའི་སྐབས་ལ་བདེན་ཚིག་སྨོན་ལམ་དེ་དོན་དག་ཧིང་གི་རེད་ད་ཟེར་ནས་དེ་འདྲའི་ཅིག་གོ་མྱོང་ར། ཨེ་ལམ་སང་སོ་སོ་གི་འགན་འཁྲི་བྱས་སོ་སོ་རྒྱུན་ལས་རེད། དངོས་གནས་གཞན་པ་ལ་བཀའ་འཁྲོལ་ཞུ་མི་དགོས་ཐོག་ནས་སོ་སོ་གི་ཐག་ཆོད་བྱས་ཡ། བདེན་ཚིག་སྨོན་ལམ་ཞིག་འདོན་ཡིན་དེ་སྐབས་སུ། དོན་དུ་ག་ནས་དེ་ནས་མི་ཚང་མ་ཅིག་ག་ལ་བར་ཚོར་བ་མ་བྱ། ཨ་ནི་ཅིག་གི་ག་དུས་ཡིན་ནའི་ཅིག་ཚོར་བ་འདི་སྐབས་སུ་ཡ་ཚོར་བ་མ་སྦྱར་སྦྱར་ནས་ད་འདོད་ཨ་ནི་སྨོན་ལམ་དེ་ནི་རྒྱག་འོང་དུས་ག་ནས་ཨ་ནི་སོ་སོ་ཡིན་ན་ལས་དཀོན་མཆོག་གསུམ་མིག་ཆུ་ཤོར་གི་ཤོར་གི་ལ་བདེན་ཚིག་སྨོན་ལམ་དེ་འདོན་ཡ་རག་འདོན་དུས་ག་ནས་ཨ་ནི་ང་ཚོ་གི་ད་མི་མང་ཚོ་ཡིན་ན་ལས་ལྷིང་འཇགས་ཡོང་ཡ་དང་དེ་འདྲས་བྱས་ནས་དེ་འདྲས་ཀྱི་ཡང་རྐྱེན། ཚོར་བ་དེ་འདི་སྐབས་སུ་ཡང་དངོས་གནས་ཁོ་རང་སོ་སོ་ལ་ཚོར་བ་མ་འདྲ་ཞིག་སྐྱེས་སོང་། དེ་ཡིན་དུས། ད་འདི་མཇུག་ལ་ཨ་ནི་ང་ཚོ་ཚར་འགྲོ་དུས་ག་ནས་ད་ཡང་སྐབས་ཐོག་གཉིས་ཤིག་རྒྱུན་ལས་ཚར་དུས་ད་རྒྱུན་ལས་གསུམ་པ་དེ་འཁྱེར་དུས་ཨ་ནི་ཡང་གཞོན་ནུའི་ནང་ལོགས་ལ་ཡང་དེ་ཞིག་དཀའ་ངལ་འཕྲད་ཡ་དང་འདི་འདྲ་བྱུང་དུས་སེམས་པ་ད་ཞེ་པོ་ཅིག་ཕངས་བྱུང་དུས། ད་ཡིན་ནའི་བར་ཆད་ཟེར་དེ་ག་རེ་ནས་ཡོང་ཡ་ཡོད་རེད། ཡང་ཁོ་འགྲིག་འགྲོ་ཡ་ཅིག་ཡོང་གི་རེད། འདི་ཡོང་དུས་ག་ནས་ད་ཕྱི་སོ་སོ་གི་གདོང་ལེན་རང་བྱེད་དཀའ་ངལ་ཏོག་ཙམ་འཕྲད་ཀྱི་རེད་དེ། ཡིན་ནའི་གདོང་ལེན་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། གཞོན་ནུའི་ཚིག་ནང་ལ་ཁོ་རང་ཡོད་རེད། དཀའ་ངལ་ཇེ་མང་འཕྲད་རྒྱུ་ཡང་ཨ་ནི་དེ་ལ་ག་ལབ་དགོས་རེད། ད་ངས་ཚིག་དེ་དྲན་གྱི་མི་འདུག་མ་གཏོགས་རབ་དང་རིམ་པ་འགྲོ་ཡ་ཡོད་རེད་ལབ་ནས་ང་ཚོས་གདོང་ལེན་བྱེད་འགྲོ་དགོས་རེད་ལབ་ཡ་དེ། འདིའི་བསམ་བློ་དེ་ཚིག་དེ་བསམ་བློ་བཏང་བ་དེ་སེམས་པ་ནང་ལ་དངོས་གནས་ཁོ་རང་སྙིང་ལ་བརྐོས་རྒྱག་རྒྱུ་ནང་བཞིན་བཞག་བྱས་པས་འདིའི་བསམ་བློ་དེ་འཁྱེར་འོང་དུས་ག་ནས་ཨ་ནི་ཅིག་ད་གཞོན་ནུ་རྒྱུན་ལས་ཀྱི་སྐབས་གསུམ་ཞིག་ཨ་ནི་དེ་འདྲ་བྱེད་ཀྱི་གོ་སྐབས་བྱུང་སོང་། དཀའ་ལས་དཔེ་ཁག་པོ་བྱུང་སོ་སོ་གི་ཅིག་ རེད། ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ངེད་ཀྱི་དྲན་ཡ་དེ་ཡང་ད་2008ལ་ད་བོད་ནང་ཟིང་འཁྲུག་ཆེན་པོ་ལངས་ཡོང་དུས་ཙམ་པ། དེ་ནས་རྒྱ་མི་གཞུང་ཚབ་ཀྱི་སྐོར་ལ་ནི་ང་ཚོ་ཕ་གིར་ད་ལས་འགུལ་མང་པོ་ཞིག་འགོ་བཙུགས་སོང་། ཨ་ནི་ཉི་མ་དང་པོ་དེ་ཕ་གིའི་ལམ་ཁ་དེ་ཚོ་ཐང་གཞུང་དེ་ཚོ་བཀག་མི་མང་དེ་ཚོ་ཕར་མཆོངས། ཨ་ནི་ཉེན་རྟོག་པ་སླེབས་ཏེ་དམག་མི་རྟ་ཞོན་མཁན་དེ་འདྲ་སླེབས། རྒྱ་མི་གཞུང་ཚབ་སྐོར་ས་ལ་བོད་མི་ཚོ་གི་བོད་པ་ཚོ་གི་རྦད་དེ་ངར་ནས་རྦད་དེ་མཆོངས། དེ་འདྲ་བྱེད་པའི་སྐབས་དུ་ངས་དེ་དུས་ཁྱེད་རྒྱུན་ལས་ཡིན་ཙང་གྲྭ་ཆས་ཅིག་གྱོན་བྱས་ཕར་ཚུར་རྦད་དེ་ངར་ནས་ཕེབས་བྱས་གསུང་སྐད་སྐྱོན། ང་འོ་དེ་དུས་དཔེ་དྲན་པ་འདུག་ད་འདི་སྐབས་ཀྱི་ཉིན་མོ་འདིའི་ནང་ལོགས་ལ་མཉམ་ཞུགས་བྱེད་མྱོང་མཁན་གྱི་ད་ནིའུ་ཡོག་གི་མི་དེ་ཚོ་ཡོང་པ་ཡིན་ན་དངོས་གནས་འདི་ཚོ་བསམ་བློ་འཁོར་ཡོང་དུས་རང་བཞིན་གྱིས་ད་མིག་ཆུ་ཤོར་རོ་ཤོར་རོ་བྱེད་ཀྱི་འདུག་ཨ་ནི་འདི་སྐབས་སུ་ང་ཚོ་ད་རང་དབང་ལུང་པ་ཅིག་ནང་ལོགས་ལ་དེ་འདྲ་བྱེད་ཀྱི་ཡོད་རེད། ད་བོད་ནང་ལོགས་ལ་འདི་གི་ཉི་མ་ཁ་ཤས་སྔོན་ལ་ལྷ་ས་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་མི་མང་གིས་ད་གྱེན་ལངས་ཅིག་བྱས་རེད་བ། 2008ལ། འདི་དུས་དེ་གའི་དེ་ལ་ད་ག་ཚོད་ཀྱི་ད་གཉའ་གནོན་སྡུག་པོ་ད་བཙོན་ཁང་ནང་བཅུག་ཡོང་ད་ག་ཚོད་མྱངས་ཡོད་རེད་བ། ང་ཚོ་ད་རང་དབང་ལུང་པ་ལ་རེད། ཡིན་ན་ཡང་ད་ང་ཚོ་ལ་དེ་འདྲ་གི་ད་2008ཀྱི་མི་མང་གི་ཅིག་དེ་སྐབས་ཀྱི་འཚོ་བ་དང་དེ་ཚོ་ལྟ་བ་ཡིན་ན་ཨ་ནི་དཔེ་ཅིག་ཡོད་རེད། ཕྱོགས་གཅིག་ནས་སྐྱོ་ལང་ལང་ཡོད་རེད། ཕྱོགས་གཅིག་ནས་འདི་སྐབས་ཀྱི་བོད་ཀྱི་རྩ་དོན་གྱི་ཆེད་དུ་མི་མང་པོ་ཅིག་ད་འདུག་ཐོན་ཡོང་གི་ཡོད་རེད། ད་དེང་སང་གི་གནས་སྟངས་གཟིགས་པ་ཡིན་ན་ཨ་ནི་ སྐད་འབོད་ལས་འགུལ་བྱ་དུས་མི་སླེབས་མ་སླེབས་བྱེད་དུས་ཙམ་པ། ཨ་ནི་དངོས་གནས་ཀྱི་བློ་ཕམ་ཡག་གི་གནས་སྟངས་འདྲ་ཞིག་འདུག་དེ་ཡིན་དུས་ཙམ་པ་དེང་སང་སྐད་འབོད་ལས་འགུལ་སླེབས་དུས་མི་ཞེ་དྲག་མ་སླེབས་པ་དང་། དེ་ནས་ཅིག་གི་འཐབ་རྩོད་སྒང་ལ་ཡ་ཅིག་ཉམས་ཆག་མང་པོ་ཞིག་འགྲོ་བསྡད་པ་དང་དེ་འདྲའི་མཐོང་དུས་ཨ་ནི་ཁྱེད་ཀྱི་སེམས་པ་ནང་ཡང་ཚོར་བ་ག་འདྲ་འདྲ་བོ་ཞིག་འདུག་ད་དེའི་སྐབས་ཀྱི་སོ་སོ་གི་བསམ་བློ་བཏང་སྟངས་དང་ཅིག་ད་ལྟའི་བསམ་བློ་བཏང་སྟངས་དེ་འགྱུར་བ་ད་ཆེན་པོ་ཞེ་དྲག་རེད། དངོས་གནས་འགྱུར་བ་རེད། དཔེར་ན་ང་ཚོ་ཇག་སན་ཊར་དེ་ནས་མར་སྐད་འབོད་ལས་མར་ཡོང་བསྡད་པའི་སྐབས་ལ་དེ་དུས་ག་ནས་ཁྱེད་ཚོས་སྐད་འབོད་བརྒྱབ་ནས་ཆོ་ག་རེ་ཡོད་རེད་ལབ་མཁན་དེ་འདྲ་ཡོད་རེད། དེ་འདྲ། ཡིན་ནའི་ཁོང་ཚོས་ཀྱི་ལབ་པ་ལ་མི་ལྟོས་པ། སོ་སོ་སོ་གི་དམ་བཅའ་ཅིག་དང་སོ་སོ་སོ་གི་ལྟ་བ་ལངས་ཕྱོགས་དེ་བརྟན་པོ་ཅིག་ཟིན། དེ་ག་རེ་བྱས་ནས་རེད་ཟེར་ན། དེ་སོ་སོའི་དོན་དག་གཅིག་པོ་མ་རེད། སོ་སོའི་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ང་ཚོ་འདི་བྱས་ནས་འགྲོ་རེད་མ་གཏོགས་གཅིག་ལ་གཞན་མི་གཞན་ཞིག་དོན་ལ་སོ་བསམ་སྟངས་ག་རེ་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། སོ་སོ་ལས་ཀ་འགྲོ་པེ་ཤག་བསག་ཡ་དང་དེ་གཅིག་པོ་བསམ་སྟངས་དེ་ནས་འགྲིག་གི་ཡོད་རེད། ཡིན་ནའི་འདི་ལུང་པ་དེ་ལ་སོ་སོའི་གི་སྐད་ཅིག་བརྒྱབ་པ་ཡིན་ན་ལས། ད་ལྟ་ང་ཚོ་གི་བཤད་ཚུལ་སྔོན་མ་གཏམ་བཤད་ནང་ལ་དེ་འདྲ་ང་གོ་མྱོང་ཡོད། བོད་ནས་མེ་འདི་ག་ཞིག་སྐུ་ལུས་མེ་མཆོད་འདི་ག་ཞིག་ཕུལ་གྱི་ཡོད་རེད་དེ། ཡིན་ནའི་དེའི་གི་དུ་བ་དེ་ང་ཚོ་དེ་ནས་བཏོན་ཐུབ་པ་དགོས་རེད་བྱེད་དགོས་རེད་ཟེར་ལ། འདི་ང་ཚོ་ལས་འགན་རེད་ཟེར་ལབ་ཡ་ཅིག་དེ་འདྲའི་སྔོན་མ་གཏམ་བཤད་ཞིག་ཡིན་ན་དེ་འདྲའི་ཅིག་སྐད་ཆ་གོ་འོང་དུས་དངོས་གནས་བདེན་པ་རེད་ཤག་ང་ཚོ་དེ་ལྟར་སྤྱི་བཏང་གི་ང་ཚོ་གི་དཔེ་ཆ་ནང་ལ་ཤོད་ཚུལ་ཡོད་རེད། དེ་རྟགས་རིགས་འཛིན་གྲྭ་ནང་ལ་ཡང་བཤད་ཚུལ་རེད། དུ་བ། དུ་ལྡན་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ལབ་དུས་ག་ནས་སྟོན་ཚུལ་དེར་དུ་བ་དེ་གཞན་པ་ནས་དུ་དགོས། ད་དེ་ལ་མེ་ཡོད་པ་ད་100%་རེད་ལབ་ཡ་ཅིག་ཡོད་རེད། ད་སྤྱི་བཏང་ང་ཚོའི་གི་ད་ད་ལྟ་ངས་གི་ད་བཤད་ཡ་དེ་ག་རེ་ཟེར་ན། ཐ་སྙད་མེ་སྐུ་ལུས་མེ་མཆོད་ཕུལ་ཡོང་དུས་ང་ཚོས་དེ་ནས་དུ་བ་ཅིག་སྐད་ཅིག་རྒྱག་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་གི་དུ་བ་དོན་དུ་དགོས་མ་རེད་བསམ་ནས་སོ་སོ་གི་ཚོར་བ་འདི་ལས་བྱས་ད་ཅིག་བྱས་དུས་དེ་ག་ནས་ད་ད་ལྟ་དེང་སང་གི་འཆར་གཞི་ལ་བལྟས་པ་ཡིན་ན་ཡིན་ནའི་བསམ་བློ་བཏང་དུས། ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་ག་ལབ་དགོས་རེད། འཐབ་རྩོད་ཀྱི་ད་ཅིག་ག་ལབ་དགོས་རེད། ང་ཚོའི་གི་གཞུང་གི་ལངས་ཕྱོགས་ད་ལྟ་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གནང་བཞག་རྒྱུ་གི་ཅིག་ཡོད་རེད་བ། དེ་ལམ་སྟོན་གནང་བཞག་རྒྱུ་དེ་དང་ང་ཚོའི་གི་ད་ལྟ་འཐབ་རྩོད་ཀྱི་དེ་ལ་རང་བཙན་རྩོད་དེ་མི་མང་ཆེ་གི་འགལ་ཟླ་བརྩི་གི་འདུག་ངས་འདི་འགལ་ཟླ་ཁྱོན་ནས་བརྩི་བསམ་གི་མེད། ངས་རྒྱལ་བ་རིན་པོ་ཆེ་གི་ཐབས་ལམ་གནང་ཡས་དེ་ཅིག་མིང་དོན་མཚུངས་པའི་རང་སྐྱོང་རང་སྐྱོང་ཆོལ་ཁ་གསུམ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དགོས་ཀྱི་ཡོད་ཟེར་ནས་འདི་གསུངས་པ་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལ་ཡང་ཁ་ཤས་ཅིག་གིས་མི་སྣ་ཁ་ཤས་ཅིག་གིས་ཏོག་ཙམ་ཞིག་ག་ལབ་དགོས་རེད། འགྱུར་བ་བཏང་བྱས། ཅིག་ད་ལྟ་དབུ་མའི་ལམ་ཟེར་ཏེ་འགྲོ་འདི་འདྲའི་འགྲོ་བའི་སྐབས་ལ་ཨ་ནི་ཅིག་ག་ལབ་དགོས་རེད། ཧ་ལམ་མ་སོ་སྐད་རྒྱག་ཡ་ཡོད་མ་རེད་ལབ་ཡ་སོགས་དང་དེ་འདྲའི་ད་ལྟ་བཤད་མཁན་དེ་འདྲའི་ཁ་ཤས་ཅིག་བྱུང་ཡོད་རེད། དེ་ཚོ་ཕྲན་བུ་ངས་ནོར་གི་འདུག་བསམ་གི་འདུག་ག་རེ་ཡིན་ཟེར་ན། འཐབ་རྩོད་ཀྱི་བརྒྱུད་ལམ་ནང་ལ་ལས་འགུལ་འདྲ་མ་འདྲ་ཡོང་གི་རེད། ག་རེ་ཟེར་ན་ཁོ་ཐབས་ལམ་དབུ་མའི་ལམ་ཅིག་འཚོལ་བ་ཡིན་ན་ལས་སྐད་འབོད་མ་རྒྱག་རྒྱལ་བ་རིན་པོ་ཆེ་གི་རྩ་བ་ཉིད་ནས་གསུངས་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་བི་ཀོན་སེན་ཊར་ལ་མི་གཅིག་གིས་ད་ང་ཚོ་རྒྱུན་ལས་གཞོན་ནུ་རྒྱུན་ལས་ཅིག་གིས་དྲི་བ་བཏང་སོང་། ང་ཚོས་ལས་འགུལ་བྱས་ན་ལས་འགུལ་ག་འདྲས་བྱེད་དགོས་རེད། ཡིན་ནའི་ཁྱེད་རང་ཚོ་ལས་འགུལ་བྱེད་དུས་ཀ་ནས་ཕར་ཕྱོགས་དེ་ལ་ཚིག་སྡུག་ཅག་མ་ལབ། ཚིག་སྒེར་ལ་སྨད་ར་བབས་པའི་གི་དེ་འདྲའི་ཚིག་དེ་ནི་མ་ལབ། ཡིན་ན་ལས་ཁྱེད་རང་ཚོ་སྐད་འབོད་རྒྱག་ཡ་དེ་ད་ཁྱེད་རང་ཚོ་རྒྱག་ཆོག་རེད། དེ་སོ་སོ་གི་ཐོབ་ཐང་རེད། བོད་རང་བཙན་རྩོད་ཡ་ཡིན་ན་ལས་སོ་སོ་གི་ཐོབ་ཐང་རེད། དེ་རྒྱལ་བ་རིན་པོ་ཆེ་དཔེ་གསལ་པོ་གསུངས་སོང་ཁོ་རང་ལ། དེ་ནས་ད་འདོད་སོ་སོ་གི་ག་རེ་གསུངས་སོང་ལབ་ན་དེ་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་ལབ་ན། གལ་སྲིད་ང་ཚོ་གི་བོད་རང་བཙན་རྩོད་པ་ཡིན་ན་དུས་རབས་དྲུག་པ་བདུན་པ་ནས་མར། རྒྱ་ཡིག་ནང་ཡོད་ཀྱི་དེ་ཚོ་མར་རྩོད་ཆོག་དེ་ཚོ་འཐབ་རྩོད་ཅིག་ལྟ་ཤོག་དེ་ཚོ་བལྟས་པ་ན་ཨ་ནི་100%་ང་ཚོའི་གི་ཅིག་འཐབ་རྩོད་ད་ག་རང་ལ་ཨ་ནི་ང་ཚོའི་གི་ཁུངས་ལྡན་བྱེད་ཡ་དང་དེ་ཚང་མ་ཡོང་ཐུབ་ཀྱི་རེད་ཟེར་ནས་རྒྱལ་བ་རིན་པོ་ཆེ་དེ་གསལ་པོ་ཞུ་ན་དེ་སོ་སོ་ད་ལྟ་ཡིན་ན་ལས་སེམས་པ་ན་ག་དུས་ཡིན་ནའི་ཅིག་བློ་ལ་བསྡད་བྱས་སོ་སོ་གི་ག་དུས་ཡིན་ན་ལས་སུ་ཅིག་སོ་སོ་གི་ལྟ་བ་དང་ལངས་ཕྱོགས་དེ། ནམ་ཡང་འགྱུར་བ་མེད་པའི་ཐོག་ནས་སོ་སོ་གི་སྐད་འབོད་བྱེད་དགོས་ན་ག་རེ་བྱེད་དགོས་ནས་དེ་ད་ག་རང་ག་ལ་ད་དུང་ཡིན་ནའི་ད་ག་རང་དེ་ཡིན་ནའི་ལས་ད་མི་མང་གི་མང་པོ་ཞིག་སླེབས་ཀྱི་མི་འདུག་དེ་ཚ་ཏོག་ཙམ་ཉུང་རུ་ཕྱིན་ཤག་ལབ་ཡ་དེ་ངེད་ཀྱི་བསམ་བློ་ལ་ཁ་ཤས་ལ་ནི་ད་ཁག་ཡོད་ཀྱི་མ་རེད། ཁ་ཤས་ལ་ནི་ཡང་དེ་འདྲའི་བཤད་མཁན་དེ་འདྲ་འདུག་ཡ། སྐད་འབོད་འགྲོ་ནི་ད་ཆ་ག་ཡ་རེད། སྐད་རྒྱག་ནི་ཆོ་ག་རེད་ལབ་མཁན་དེ་དེ་འདྲའི་ད་ལྟ་ཡང་བཤད་མཁན་འདུག་ཡིན་ནའི་ང་ཚོ་གི་སོ་སོ་གི་ལྟ་བ་དེ་བོད་རང་བཙན་ཡིན་ལབ་ནས་བརྟན་པོ་ཞིག་འཁྱེར་ཡོད་ན་བོད་ནང་གི་ད་ལྟ་དཀའ་ངལ་དང་དེ་ཚོ་ལ་བལྟས་པ་ཡིན་ན་བོད་རང་བཙན་ལབ་དེ་ང་ཚོའི་གི་ཁ་ནས་བཤད་དེ་རེད་མ་གཏོགས་ཁ་ཤས་ཀྱིས་གནང་འགྲོ་མ་རེད་ཞུ། ཡིན་ནའི་བོད་རང་ལ་བསམ་བློ་བཏང་འོང་དུས་བོད་རང་བཙན་དེ་དངོས་གནས་རེད་དམ་མ་རེད་དམ་ཁྱེད་རང་ཚོ་མི་མང་གིས་བསམ་བློ་བཏང་དགོས་ཞིག་རེད་ཤག་ཟེར་ནས་འོ་དེ་ང་རང་གི་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ད་ང་ཚོ་དེ་ལས་ཀ་ཅིག་སྐད་འབོད་རྒྱག་དུས་ཀ་ནས་མི་15 20 30་སླེབས་པ་ཡིན་ན་ཡིན་ནའི། བོད་རང་བཙན་འཐབ་རྩོད་ལབ་དེ་གི་མ་ལག་འདི་ང་ཚོ་གི་སོ་སོ་སོ་ཡིན་ནའི་མ་ཤི་བར་དུ་ཟིན་གི་རེད། མེ་རོ་ཡིན་ན་ལས་ཉར་བསྡད་ཞིག་འདུག་བ། ཁོ་འབར་ཡག་གི་དུས་ཚོད་ཞིག་སླེབས་ཀྱི་རེད། དུས་ཚོད་ཞིག་སླེབས་དུས་འབར་ཡོང་གི་རེད། ག་རེ་ཡིན་ནའི། དེ་ཡིན་དུས་ང་རང་གི་དམ་བཅའ་ཟེར་མིན་དེ་ག་རེ་ཟེར་ན། ད་ད་ལྟ་གི་འཐབ་རྩོད་ནང་ལ་ཡ་གཅིག་གི་ཏེས་མི་མ་ཡོང་བ་དང་འདི་འདྲ་བྱས་ཏེ་ང་བློ་ཕམ་ཡོང་ཡ་དང་དེ་འདྲའི་ད་ང་ལ་བློ་ཕམ་བྱེད་དགོས་རྩ་བ་ཉིད་ནས། སོ་སོ་གི་སྐད་རྒྱག་ཐུབ་ཐུབ། ག་རེ་སྟོན་ཐུབ་ཐུབ། ནུས་པ་ག་ཚོད་སྟོན་ཐུབ་ཐུབ་ཞིག་དེ་འདྲའི་ཅིག་བྱེད་ཐུབ་པ་དེ་ང་རང་གི་ད་ཅིག་ཆུང་ཆུང་ཅིག་མེད་ན་ལ་བྱེད་ཡ་དང་དུས་ཚོད་ག་ཚོད་སྟོན་དགོས་འདུག་ལབ་ཡ་དེ་ད་དུང་ཡིན་ན་ལ་བྱེད་དེ་གི་མ་འོངས་པ་ནས་ད་རང་ཨ་ནི་སྐད་འབོད་བྱེད་ཡ་དང་དེ་འདྲའི་སྒང་ལ་བྱེད་ཀྱི་ཡོད་ཞུ་ནི་ཞུ། ལགས་སོ། ཨ་ནི་ད་ཁྱེད་ཀྱིས་ད་གསུངས་པ་དེ་ག་དེ་ཨ་ནི་ད་ང་རང་ཡང་འདི་མཉམ་དུ་འབྲེལ་བ་ཡོད་པ་འདྲ་བ་ཡིན་དུས་ཙམ་པ་ཨ་ནི་ག་རེ་ཞུ་དགོས་རེད། སྐད་འབོད་དང་ལས་འགུལ་དེ་ཚོ་ལྷག་པར་དུ་ང་ཚོ་གཞོན་ནུ་དང་དེ་འདྲ་གི་རྒྱུན་ལས་ཡིན་པའི་སྐབས་སུ་ཨ་ནི་གོ་སྒྲིག་བྱེད་སྐབས་སུ་མི་སླེབས་མ་སླེབས་སྐབས་སུ་ཨ་ནི་དང་པོ་དེ་ནི་ཕར་ཏོག་ཙམ་ཅིག་གི་བློ་ཕམ་མཁན་འདྲ་བོ་དང་འདྲ་འདུག་ཡིན་ན་བསམ་བློ་གཅིག་བཏང་དུས་ཙམ་པ་ཨ་ནི་སོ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 ་ལ་ཆ་བཞག་པ་ཡིན་ན་དེ་སྤོབས་པ་སྐྱེ་དགོས་ཡ་འདྲ་བོ་ཞིག་འདུག་གང་ཡིན་ཟེར་ན། དེ་ལུང་པ་དེ་ལ་མི་ཡོང་མ་ཐུབ་ཡ་དེ། རྒྱུ་མཚན་གཅིག་དེ་མི་ཚང་མ་ཌོ་ལར་རྐུབ་ལ་འགྲོ་གི་ཡོད་རེད། སོ་སོ་པེ་ཤག་བཟོས་བྱས་ནས། ཨ་ནི་དེ་ལ་རྒྱ་མི་གི་དཔོན་པོ་ཅིག་སླེབས་པ་ཡིན་ན། ཨ་ནི་ཨ་རི་ལ་ཡ་རྒྱ་མི་སློབ་ཕྲུག་ཡོད་མཁན་དེ་གས་དང་རྒྱ་མི་མི་མང་པོ་ཞེ་པོ་ཅིག་ཕེབས་བསུ་ལ་ཡོང་གི་རེད་ཁོང་ཚོ། འདི་ཚོ་མཐོང་དུས་ཙམ་པ་དང་པོ་དེ་ནི་པ་ག་འདྲ་ཡིན་ན་བསམ་བསམ་འདྲ། རྗེས་ལ་ལྟ་དུས་འདི་ཚོ་དེ་ཨ་རི་ལ་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་བཀོད་སྒྲིག་འོག་ལ་ཨ་ནི་སློབ་ཕྲུག་སླེབས་བསྡད་རྒྱུ་དེ་ཚོ་རང་བཞིན་གྱིས་ཡོང་དགོས་ཀྱི་འདུག་དེ་མིན་དེ་ཨ་རི་ལ་ཡོད་བཞིན་པའི་གི་མི་ཨ་ནི་རྒན་འཁོགས་དང་ལས་མེད་དེ་འདྲ་མི་མང་པོ་སླེབས་བསྡད་ཡོད་རེད། དེ་གའི་ཚང་མ་ལ་ཡ་ཉིན་གླ་འདྲ་བོ་སྤྲད་བྱས། ཉི་མ་ལ་ཡ་སྒོར་མོ་200་རག་གི་ཡོད་ལབ་ཡ་དང་འདི་འདྲ་བྱས་ནས་སླེབས་ཡོང་གི་འདུག་ད་ང་ཚོ་དེ་ཨ་ནི་སྐད་འབོད་དང་འདི་འདྲ་ལ་ཡ་སླེབས་བསྡད་མཁན་དེ་ཚོ་ཚང་མ་ལ་པེ་ཤག་སྤྲད་མཁན་ད་ག་བ་ཡོད་རེད་རོ། བློས་བཏང་སྒང་སླེབས་ཀྱི་ཡོད་རེད། སོ་སོ་རྒྱལ་ཁབ་ཀྱི་སླར་གསོ་ཆེད་དུ་སོ་སོ་འགན་འཁུར་ནས་སླེབས་ཀྱི་ཡོད་རེད། འདི་སྒང་ལ་ད་དུང་སོ་སོའི་ལས་ཀ་དང་དེ་གའི་ཚང་མ་གཡུག་བྱས་སླེབས་ཀྱི་ཡོད་རེད། ད་དུང་རྒྱུན་ལས་བྱེད་བསྡད་མཁན་མང་པོ་ཅིག་ད་ནིའུ་ཡོག་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཞུས་པ་ཡིན་ན། ཨ་ནི་ལས་ཀ་ཤོར་འགྲོ་ཡ་དང་ལས་ཀ་ནས་ཕུད་འགྲོ་ཡ་དང་། གང་ཡིན་ཟེར་ན་ཁོ་སྐད་འབོད་དང་ལས་འགུལ་ལ་མང་པོ་འགྲོ་དགོས་དུས་ལས་ཀ་ལ་ཏག་ཏག་ཡོང་མ་ཐུབ། མཚམས་རེ་དགོངས་པ་གཉིས་གསུམ་ཞུས་དུས་ད་ཡང་བསྐྱར་དགོངས་པ་མེད་ལབ་ནས་ཨ་ནི་ལས་ཀ་གཡུག་བཞག་བྱས་ཨ་ནི་མ་འགྲོ་ཡ་དེ་འདྲ་གི་ཆགས་ཀྱི་ཡོད་རེད། ལས་ཀ་གཡུག་དགོས་ཡ། དེ་འདྲའི་ད་ང་ཚོ་ཕལ་ཆེར་གཞོན་ནུ་རྒྱུན་ལས་བྱེད་མཁན་ད་མང་ཚོགས་ལ་དེ་འདྲའི་འདྲ་བོ་ཅིག་བྱུང་ཡོད་རེད། ཨ་ནི་འདི་དང་སྒང་ལ་ད་དུང་སེམས་པ་སྐྱོ་བ་སྒང་ལ་མཚམས་རེ་ཨ་ནི་དེ་འདྲའི་གི་བློས་བཏང་འགན་འཁུར་བའི་སྒང་ལ་ད་དུང་ད་ནང་ལོགས་ནས་ང་རང་ཚོ་བོད་པ་ནང་ཁུལ་ནས་སྐྱོན་འཛུགས་དེ་འདྲ་སླེབས་ཀྱི་འདུག་བ། ད་ཁྱོད་རང་གཅིག་མ་རེད་གཉིས་མ་རེད། ཁྱེད་རང་འདི་འགྲིག་མི་འདུག་དེ་འདྲའི་སྐབས་སུ་ཨ་ནི་ཕྱི་ལོགས་ཀྱི་ད་དགྲ་དང་དེ་འདྲའི་གི་སྐྱོན་འཛུགས་ལས་ནང་ལོགས་ཀྱི་སྐྱོན་འཛུགས་དེ་སེམས་ཕངས་པ་འདྲ་བོ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་གིས་ད་ལོ་སྟོང་ན་འདིའི་ནང་ལོགས་ལ་འཐབ་རྩོད་ཙམ་མ་རེད། སྤྱི་པ་གི་འགན་དཔེ་མང་པོ་འཁྱེར་འདུག་སོང་། དཔེར་ན་ད་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡ་ད་ཆོལ་གསུམ་ཟློས་གར་གྱི་བར་ལ་བྱས་པ་ཡིན་ན་སྔོན་མ་འགན་དབང་ཆ་ད་བཞག་ནས་ལོ་མང་པོ་འགྲོ་རེད། དེའི་ནང་ལོགས་ལ་ལྟ་བ་ཡིན་ན་གཞོན་སྐྱེས་མང་པོ་ཅིག་ཁྱེད་རང་གིས་འགོ་ཁྲིད་ཅིག་གི་གཞས་སྣ་འཁྲབ་སྟོན་བསླབ་ཡ་རེད། མཛད་སྒོ་ཁག་ལ་དེ་འདྲའི་གཞས་འཁྲབ་ག་ཁྲིད་ཡོང་ཡ་རེད། དེ་གས་ཀྱི་དེ་ཚོ་ནང་ལྟ་བ་ཡིན་ན་སྤུ་གུ་དེ་འདྲའི་གཞོན་སྐྱེས་མང་པོ་ཅིག་སོ་སོའི་བུ་ཕྲུག་ནང་བཞིན་བྱས་ནས་བྱམས་བརྩེ་དང་འབྲེལ་བའི་སྒང་ནས་ཡ་ཨ་ནི་གསོ་སྐྱོང་གནང་ཡག་གི་རིམ་པ་དེ་ཚོ་ངས་མཐོང་བ་ཡིན་ན་དཔེ་འགན་ཆེན་པོ། སྤྱི་པ་གི་ཅ་ལག་དེ་ཚོ་རྩ་ཆེན་པོ་བྱས་ནས་བདག་པོ་རྒྱབ་ཡག་འདི་འདྲ་མཐོང་སོང་། ད་འདི་ཚོ་སྒང་ལ་ཡ་ཨ་ནི་འཐབ་རྩོད་དང་མ་འབྲེལ་བ་ཨ་ནི་དེ་ཚོ་སྤྱི་པ་གི་འགན་འཁྱེར་ཡ་དང་སྤྱི་ཚོགས་ཀྱི་ཞབས་ཞུ་འདི་ཚོ་གི་ནང་ལོགས་ལ་ཨ་ནི་ཁྱེད་རང་གི་ཆ་ཤས་རིམ་པ་མང་པོ་བཞེས་རེད། དེ་དང་འདྲ་བའི་ཐོག་ནས་ཡང་ཅིག་གི་མཚམས་རེ་ཅིག་སྐྱོན་འཛུགས་འདྲ་བོ་དང་བྱས་ན་མ་འགྲིག་པ་འདྲ་བོ་དང་དེ་འདྲའི་གནས་ཚུལ་འདྲ་བོ་ཡོད་ན་ཅིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་ཡ་ཡིན། ཨོ་ད་ཆོལ་གསུམ་ཟློས་གར་གྱི་ད་སྤྱིར་བཏང་ངས་ཀྱི་འགན་ད་ཅིག་འགན་འཁྱེར་ཏེ། དང་པོ་ང་ཆོལ་གསུམ་ཟློས་གར་ནང་ལ་དང་པོ་དེ་སླེབས་དུས་ཀ་ནས་རྒན་དབང་རྒྱལ་ལགས་ཡིན་དུས་ཀ་ནས་རྒན་དབང་རྒྱལ་ལགས་ཀྱི་ཕྱག་ལས་གནང་སྟངས་དེ་ལྟ་རེད་བ། ཁོང་ཚོ་དངོས་གནས་སོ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 ་ཧང་སང་དགོས། ང་ཚོ་ཅིག་འདི་དུས་2008-9་དེ་བ་ལ་རྒན་ལགས་ཡོད་དུས་ཀ་ནས་རྒན་ལགས་ཁོ་རང་གི་གནང་སྟངས་དེ་དངོས་གནས་ཧང་སང་གི་ཅིག་ཡོད་རེད། རྒན་ལགས་འདི་སྒང་ལ་མཆོད་ཆང་བཞེས་ཀྱི་མི་འདུག་ཨ་ནི་དགོང་དག་འདུག་སེ་བྱས་ནས་ད་དཔལ་འབྱོར་འདི་གུ་བྱེད་དུས་ཚར་འགྲོ་དུས་ཀ་ནས་མི་ཚང་མ་ཅིག་ རྒྱུན་ལས་ལབ་ཡ་མི་འདུག་ཆང་ར་འཐུང་ཏེས་ཏེས་བྱས་བྱས་བིས་བིས་བྱས་ནས། ཅ་ལག་ཚང་མ་སྙིང་རྗེ་རྒན་ལགས་གཅིག་པོ་བསྡུས་བསྡད་དགོས་རེད་ད། ད་ང་རང་འདིའི་སྐབས་སུ་འདི་འདྲས་འདི་ཅིག་ང་རང་ཡང་གཏོང་གི་མེད་དུས་དེ་ག་ན་ནི་རྒན་ལགས་མཉམ་དུ་དུས་ཚོད་དེ་རྒན་ལགས་ལ་རོགས་པ་འགྲོ་བྱེད། ཅིག་སི་པི་ཀར་ཡིན་ན་དེ་དུས་སི་པི་ཀར་ཚང་མ་དབོར་དགོས་ཀྱི་རེད། ང་ཚོ་སྤྱི་ཁང་དེ་དུས་ཡོད་མ་རེད། ཚང་མ་སའུན་ཌི་སིས་ཊེམ་ཚང་མ་ང་རང་ཚོ་གིས་བྱེད་དགོས་རེད། ཅ་ལག་བདག་པོ་རྒྱག་གི་རེད། ད་འདི་ཡིན་དུས་ག་ནས་རྒན་ལགས་མཉམ་དུ་ལ་འདི་བྱས་ནི་རྒན་ལགས་ཀྱིས་ད་རྗེས་ལ་དངོས་གནས་ཁོ་རང་ད་རྒན་ལགས་ཁོ་རང་ཡང་ཅིག་སེམས་འགུལ་ཞིག་ཐེབས་བྱས་རྒན་ལགས་ཁོ་རང་ད་ནི་འདི་བྱེད་ཀྱི་ཡིན་ཟེར་ནས་རྒན་བཅོལ་བྱས་ནས་ད་མར་ཞུ་གི་ཡིན་ཟེར་ལབ་དུས་ག་ནས་ད་ཁྱེད་རང་བྱེད་རོགས་བྱས་ཟེར་ལབ་དུས་ག་ད་ངས་བསམ་བློ་ཞིག་བཏང་དུས་ག་ནས་ང་རང་སྤྱིར་བཏང་གཞས་ད་དགའ་བོ་ཡོད་དེ། ཡིན་ནའི་ངའི་གི་པཱ་ལགས་ཀྱི་ཅིག་སྤྱིར་བཏང་ནས་གཞས་ལ་དགའ་བོ་རེད་དེ། ཀོ་ལམ་ཟློས་གར་ནང་ལ་ཡ་ཀོང་གཞས་མང་པོ་བསླབས་ཚར། དེ་བསླབས་ཚར་དུས་ག་ནས་གཞས་ནི་དོ་སྣང་ཡོད་དུས་ག་ནས་ད་དེ་རྒན་ལགས་ཀྱི་གནང་སྟངས་དེ་འདུག་སེ་ནས་འགྲོ་བསྡད་པ་ཡིན་ནའི་འགྲིག་ད་འགྲིག་ས་རེད། ཡིན་ནའི་ཤི་རེ་སོ་སོ་ལ་དེ་ག་ཟིག་གི་འཇོན་ཐང་དཔག་པའི་འཇོན་ཐང་ད་མེད། དྲང་པོ་ཤོད། ག་ནས་སོ་སོ་གི་ད་སེམས་ཤུགས་དེ་གི་ཏོག་ཙམ་ཅིག་ཁྱེར་ནས་རྒན་ལགས་གནང་ཕྱོགས་ད་ག་རང་གནང་སྟེ་འགྲོ་དེ་ནས་ལས་ཅིག་འགྲིག་ས་རེད་བསམ་ས་རེད། བསམ་བློ་འདི་འཁོར་བྱས་སོ་སོ་གི་ཕལ་ཆེར་ཆོལ་གསུམ་ཟློས་གར་གྱི་འགན་འཁྱེར་ནས་ད་ཕལ་ཆེར་ལོ་13་14་ཨེ་འདྲ་ཞིག་འགྲོ་གི་ཡོད་བསམ་སོང་། ཡིན་ནའི་ད་སྤུ་གུ་ཅིག་ཆོལ་གསུམ་ཟློས་གར་གྱི་སྤུ་གུ་དེ་ཚོ་སླེབས་འོང་དུས་ག་ནས་ཅིག་རྒྱ་གར་ནས་ཚུར་དེར་སླེབས་ཚར་དེ་བ་ལ་རྒྱ་གར་ནས་སྤྱིར་བཏང་ནས་ཁོང་ཚོའི་གི་ཟློས་གར་ནང་ལ་འཛུལ་ཞུགས་ཡོད་རྒྱུ་དེ་འདྲས་སླེབས་དུས་ག་ནས་ཅིག་སྦྱོང་བརྡར་བྱེད་སྟངས་དང་དེ་ཚོ་ལ་ཅིག་བྱེད་འོང་དུས་ག་ནས་ཏོག་ཙམ་ཅིག་ག་ལབ་དགོས་རེད། བསླབ་ཡས་དང་ག་རེ་ལ་ཏོག་ཙམ་ད་ལས་སླ་པོ་འདུག་གང་ཟེར་ཁོ་ཚོ་སྔོན་ནས་ཤེས་བསྡད་ཡོད་རེད་བ། སློབ་གྲྭ་འདི་ལ་དུས་དེ་ལ་དུས་ག་ནས་ཅིག་སྦྱངས་དུས་གོ་སྐབས་ཤིག་རག་དུས་ག་ནས་སྦྱངས། ཨ་ནི་ཅིག་འཁྲུངས་སྐར་དང་ལོ་གསར་དང་དེ་བ་ལ་བསྟན་ཡོང་དུས་ག་ནས་ཨ་ནི་ཅིག་ག་ལབ་དགོས་རེད། སྤུ་གུ་དེ་ཚོ་ཁོ་རང་ཚོ་དགའ་པོ་འདྲ་བོ་བྱེད་ཡ་དང་། སྤུ་གུ་དེ་ཚོ་ཁོ་རང་ཚོའི་འདྲ་འདྲ་རིག་གཞུང་སྒང་ལ་དོ་སྣང་མང་སླེབས་ཡ། ག་ནི་ག་རེ་ཟེར་ཁ་ཤས་ཀྱིས་ཡ་ཚིག་ཁ་ཤས་མ་ཤེས་དུས་སོ་སོ་གི་དེ་དུས་ཀྱི་སྟོན་ཡ་གི་ཐབས་ཤེས་དང་ཅིག་དེ་འདྲས་ཀྱི་རེད། ད་ང་ལ་ད་ལྟ་ཆོལ་གསུམ་ཟློས་གར་ནང་བསྡད་དུས་ག་ནས་ང་ལ་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། ངས་ཀྱི་ང་སྔོན་མ་དགོན་པ་ལ་བསྡད་དུས་ག་ནས་རོལ་ཆ་དེ་འདྲ་ཞེ་དྲག་ཤེས་ཀྱི་མེད། དྲང་པོ་ཤོད། རོལ་ཆ་སྒྲ་སྙན་བཏང་ཡ་དང་པི་ཝང་བཏང་ཡ་དང་དེ་ཚོ་ང་ལ་མ་ཤེས་དུས་ང་ཏོག་ཙམ་དཀའ་ལས་ཁག་པོ་འདུག་ཡིན་ནའི་འདིའི་དཀའ་ལས་འདི་ད་ང་རང་གིས་ད་ཅིག་ཐབས་ལམ་ཞིག་འཚོལ་བྱས་ད་ཅིག་ད་ལྟ་བར་དུ་ལ་ཡང་ང་ལ་ད་ལྟའི་ཕྱི་ནས་རྒྱབ་སྐྱོར་གནང་བསྡད་མཁན་ད་ལྟ་ཟློས་གར་ཟུར་པ་ནང་ནས་ད་རྒན་ཉི་ཟླ་དང་བསྟན་ནོར་ལགས་དངོས་གནས་རྒྱུན་རིང་པོ་ཅིག་ལ་ང་ལ་དེ་འདྲས་ཀྱང་རོགས་པ་ཡག་པོ་བྱས་ཟེར་བ་དེ་གིས་ད་ང་ད་དུང་ཡིན་ན་ལ་ཅིག་སེམས་བདེ་ཡ་དང་དེ་རྗེས་ལ་ཡང་ཅིག་ནམ་རྒྱུན་མང་ཆེ་བ་ཞིག་ད་གནད་འགག་ཆེ་ས་ཆེ་ས་དེ་བ་ལ་རྒན་ལགས་ཁོ་ཚོ་ལ་ད་ཅིག་གནང་རོགས་བྱེད་ལབ་དེ་རྒན་ལགས་ཁོ་ཚོ་གིས་མེད་ཅེས་གསུངས་མི་འདུག་འདི་རྗེས་ལ་ཡ་ཟློས་གར་ཟུར་པ་གིས་ད་འདི་འདྲས་མང་པོ་བཙུགས་འོང་དུས་ག་ནས་ཨ་ནི་ཅིག་རོགས་པ་བྱེད་རོགས་ལ་ཕར་ཕན་ཚུར་ཕན་བྱས་ནས་ཨ་ནི་མཉམ་དུ་འགྲོ་བསྡད་ཀྱི་ཡོད་བ། དེ་ཡོང་དུས་ག་ནས་ཏོག་ཙམ་ཅིག་ད་ཏོག་ཙམ་ལས་སླ་རུ་འགྲོ་རྒྱུ་འགྲོ་རྒྱུ་ཚོར་བ་ཤུགས་ཆེན་སླེབས་ཀྱི་འདུག་གང་ཡིན་ཟེར་ན་ཕར་ལ་ཕན་ཐོགས་ཡོང་གི་རེད། ཚུར་ལ་ཕན་ཐོགས་ཡོང་གི་རེད། ཕར་ཕན་ཚུར་ཕན་བྱས་ནས་ང་ཚོ་སྤྱི་ཚོགས་དེ་འདུག་སེ་འགྲོ་དགོས་རེད་མ་གཏོགས་ཅིག་ལ་ཅིག་ང་ཡིན་ཟེར་འགྲོ་བསྡད་ན་རྩ་བ་ཉིད་ནས་ངས་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ག་ནས་ད་ད་ལྟའི་ཆོལ་གསུམ་ཟློས་གར་གནས་ཡ་དེ་འདུག་སེ་བྱས་ནས་འགྲོ་ཐུབ་བྱུང་བ་རེད། ད་ཡིན་ནའི་སྐབས་རེ་ལ་སོ་སོ་གིས་ད་སྤྱི་མཐུན་ཚོགས་པའི་རྒྱུན་ལས་ནས་ཁྱེད་ཉིད་ཡོང་དུས་སྒང་ལ་ཨ་ནི་ཏོག་ཙམ་ཏོག་ཙམ་ག་རེ་ཟེར་ན། གང་ནས་མ་ཅིག་ག་ལབ་དགོས་རེད། ཨོ་ཊོ་སྒྲིག་ཡོད་འགྲོ། ཁྱོད་འདི་ལ་ཆོག་གི་མ་རེད་ལབ་དང་འདི་ལ་ཆོག་གི་རེད་ལབ་དང་། ཨ་ནི་དེ་འདྲས་ཅིག་སླེབས་འོང་། དེ་སྔོན་མ་ལོ་9་རིང་ལ་ལོ་90་དེ་འདྲའི་སྐབས་ལ་ང་ལ་དེ་འདྲའི་རྩ་བ་ཉིད་ནས་བྱུང་མྱོང་མེད། རྒན་དབང་རྒྱལ་སྐབས་ལ་དེ་འདྲ་བྱུང་མྱོང་ཡོད་མ་རེད། ཁོ་རང་རང་དབང་ཅིག་གི་སྡེ་ཚན་ཅིག་དུས་ག་ནས་དེ་འདྲས་ཅིག་འགྲོ་ཡས་ཀྱི་དེ་ཡོད་རེད། ད་ཡིན་ནའི་ངས་ད་ལྟ་བར་དུ་ལ་ཆོལ་གསུམ་ཟློས་གར་གྱི་ཅ་ལག་འདི་ངས་ཁོ་རང་ཚོ་གི་ང་ཚོའི་དུས་ཚོད་ཅིག་བཟོ་གི་ཡོད་རེད་དེ། ཡིན་ནའི་སྔོན་ལ་ཡ་ལབ་ཐུབ་པ་ཡིན་ན་ཅིག་ང་ཚོས་ཀྱི་ད་ཅིག་ག་རེ་ཞུ་དགོས་འདུག་ནས་དེ་ཕར་གཡར་དགོས་འདུག་ནས་ལས་བྱེད་དང་དེ་ཚོ་བྱེད་ཀྱི་ཡོད་རེད། ཨ་ནི་སྐབས་ཐོག་སྐབས་ཐོག་ལ་མཚམས་མཚམས་དུས་ཚོད་ཁོམ་མ་ཁོམ་བྱེད་ཀྱི་འདུག་དེ་དུས་ཡང་དེ་མི་ད་ག་སེ་སྤྲད་བཞག་ན་འགྲིག་གི་མི་འདུག་རྒན་བརྗོད་ཆ་ནས་ཅ་ལག་བརླག་འདུག་སྔོན་མ་ང་ཚོ་ད་ལྟ་སྤྱི་ཁང་གི་གསར་པ་དེ་རྒྱབ་དུས་ཀ་ནས་ང་ཚོ་རྒྱབ་ལོགས་དེ་ལ་ཡ་ཁང་པ་ཞིག་ནང་ལ་བེ་སི་མེན་ཊི་ལ་ཅ་ལག་བཞག་ཡོད་པ། དེ་དུས་ང་རང་གུང་སེང་ཞིག་འགྲོ་བའི་སྐབས་ལ་ཅ་ལག་མང་པོ་ཅིག་དེ་སྐབས་སུ་བོར་བརླག་ཤོར་ཤག་དེ་ཡིན་དུས་ཀ་ནས་བོར་བརླག་ཤོར་དུས་ཀ་ནས་ཡིན་ནའི་ཅ་ལག་དེ་ཚོ་ག་པར་འདུག་ལབ་དུས་ཀ་ནས་སོ་སོ་གི་མིག་ལ་ལྟ་འོང་དུས་ཅ་ལག་དེ་ཚོ་ར་འཕྲོད་འདུག་ག་པར་འདུག་ལབ་དུས་ཀ་ནས་སོ་སོ་ངོ་ཤེས་ཀྱི་འདུག་དེ་དུས་ཁ་རེ་ཁ་ཐུག་ཞུ་གི་ཡོད། ཡིན་ནའི་ཅ་ལག་མང་ཆེ་ཚུར་རག་སོང་ར། ད་དུང་ཡིན་ནའི་ལས་ཅིག་ཅིག་ག་ལབ་དགོས་རེད། སོ་སོ་གི་ད་ཅིག་སྤྱི་ཚོགས་ཀྱི་ཐོག་ལ་ད་ཅིག་སྤྱི་བཏང་གི་སྤྱི་སེམས་སླེབས་ཡ་དེ་ག་འདྲ་ཟེར་ན། ང་ཚོ་གྲྭ་ཚང་ནང་ལ་དེ་དུས་ཀ་ནས་གྲྭ་ཚང་གི་ཅ་ལག་ཐབ་ཚང་ནང་ལ་ཡོད་རྒྱུ་གི་སྐྱོགས་ཅིག་ཡིན་པ་ནི་ལས། ང་ཚོ་གི་ཕྱི་ལོགས་ལ་ཡ་ཅིག་བདག་པོ་རྒྱབ་སྟངས་དང་དེ་ཚོ་ཚང་མ་རྒན་པ་དེ་ཚོ་གིས་མར་བསླབ་ཀྱི་རེད། སྤྱི་པའི་རྫས་ལབ་དེ་དཔེ་གནད་འགག་ཆེན་པོ་རེད་ད་ཟེར་ལབ་ནས། སྤྱི་པའི་གི་ལས་ཀ་བྱེད་སྟངས་དེ་དཔེ་གནད་འགག་ཚ་པོ་ག་འདྲས་ཡིན་ལབ་ཡ་དེ་ལབ་ཀྱི་རེད། དེ་ལབ་དུས་ཀ་ནས་དེང་སང་གི་སྤུ་གུ་ལ་ང་ཚོ་སྤྱི་པའི་གི་ལས་ཀ་བྱེད་སྟངས་དེ་འདི་བསམ་བློ་དེ་ཏོག་ཙམ་ཅིག་ད་སྤུ་གུ་ག་འདྲས་ཅིག་འདྲ་ལ་ཏོག་ཙམ་ཅིག་བསམ་བློ་ལ་ཉུང་ང་འདུག་དེ་ཡིན་དུས་ཀ་ནས་ང་ཚོ་བོད་པའི་ནང་ལ་ཅིག་ཏོག་ཙམ་ཅིག་ག་ལབ་རེད། སྤྱི་སེམས་ལབ་ཡ་དེ་ཤུགས་ཆེན་པོ་སྟོན་ཐུབ་ལབ་ཐུབ་ཡ་ཅིག་དེ་ང་ཚོ་ང་རང་ཚོ་བོད་པ་ནང་ལོགས་ལ་ཏོག་ཙམ་ཅིག་དེ་སྒང་ལ་འབད་བརྩོན་གནང་ཐུབ་ན་ཨ་ནི་ཡག་པོ་འདུག་བསམ་ཟེར་ང་མཚམས་མཚམས་ཚོར་བ་དེ་ཤུགས་ཆེན་པོ་སླེབས་འདུག་འོ་དེ་འདྲས་ཅིག་རེད། རེད། ད་ད་ལྟ་ང་ཚོ་གི་བརྒྱུད་ལམ་དེ་བོད་འཐབ་རྩོད་ཀྱི་བརྒྱུད་ལམ་རེད། དེ་སྒང་ལ་ཡ་ཨ་ནི་ཡང་ད་ངེད་ཀྱིས་ཁྱེད་དང་མཉམ་དུ་སྤྱི་ཚོགས་ཞབས་ཞུ་གི་གླེང་སློང་དེ་ཤུགས་ཆེན་པོ་ཞུ་ཡ་དེ་གང་ཡིན་ཟེར་ན། སྤྱི་ཚོགས་ཞབས་ཞུ་བྱེད་ཡ་ལ་ཡ་མི་དེ་ལ་ཡ་དང་པོ་ལྷག་བསམ་ཅིག་དགོས་ཀྱི་ཡོད་རེད་བསམ་ན། ལྷག་བསམ་དེ་མེད་པ་ཡིན་ན་སྤྱི་སེམས་སྐྱེ་གི་མ་རེད་པ། བྱས་ཙང་ལྷག་བསམ་ཆེན་པོ་ཅིག་ཨ་ནི་ཡོད་ན་ནི་ལྷག་བསམ་དེ་ཡང་ད་ག་རེ་ཞུ་དགོས་རེད། སྤྱི་སེམས་ཀྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་སྤྱི་ཚོགས་ཞབས་ཞུ་རྒྱ་ཆེན་པོ་ཞུ་ཐུབ་ཀྱི་ཡོད་རེད། བྱས་ཙང་ངས་དེ་རིང་འདི་གླེང་ཡ་དེ་ཁྱེད་རང་ང་ཚོའི་འཐབ་རྩོད་པ་གི་མི་གཅིག་ཡིན་ཙང་། ཨ་ནི་འཐབ་རྩོད་པ་འདི་ཡང་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་ཁྱེད་རང་ངེད་ཀྱི་ད་ནིའུ་ཡོག་ལ་སྔོན་མ་ང་ཚོ་རྒྱུན་དུ་ནས་འདི་འདྲའི་ཚར་མང་པོ་ང་རང་གིས་ལབ་མྱོང་། མི་གིས་ལབ་མཁན་བྱུང་། ད་སྤྱི་མཐུན་ཚོགས་པ་ལབ་ཡ་དེ་བོད་པ་སྤྱི་ལ་ཁྱབ་དགོས་ཀྱི་ཡོད་རེད། སྤྱི་ལ་ཁྱབ་མཁན་གྱི་མི་ག་འདྲའི་འདྲ་བོ་ཅིག་དགོས་རེད་ལབ་ན། སྐུ་ཞབས་བསོད་ནམས་དབང་འདུས་འདྲ་བོ་ཅིག་དགོས་རེད། འཐབ་རྩོད་སྒང་ལ་ཡོད་རེད། སྤྱི་པ་གི་ཞབས་ཞུ་སྒང་ལ། སྤྱི་ཚོགས་ཞབས་ཞུ་སྒང་ལ་ཡོད་རེད། ད་ཚོགས་པ་མང་པོ་གི་ད་བུད་མེད་ཚོགས་པ་དང་ད་གང་བྱུང་མང་བྱུང་ལ་རོགས་པ་བྱེད་ག་སླེབས་བསྡད་ཡོད་རེད། བྱས་ཙང་སྤྱི་ཚོགས་ཞབས་ཞུ་ཞུ་མཁན་མི་དེ་སྤྱི་མཐུན་ཚོགས་པ་གི་མི་དེ་དེ་འདྲའི་གི་མི་ཅིག་དགོས་ཀྱི་ཡོད་རེད། ད་དེ་དངོས་གནས་ཨ་ནི་སྐུ་ཞབས་བསོད་ནམས་དབང་འདུས་རེད་འདུག་ལབ་ཡ་དེ་བྱུང་སོང་། དེ་འདྲ་ཡིན་དུས་ཙམ་པ་ང་ཚོ་འཐབ་རྩོད་པ་མི་ཅིག་དེ་འདྲ་ཡོད་དུས་ཙམ་པ་ང་ཚོ་ལ་ཡང་སྤོབས་པ་འདྲ་བོ་ཞིག་འདུག་འདི་བྱས་ནས་ང་ཚོ་འཐབ་རྩོད་བརྒྱུད་ལམ་དེ་ནང་ལོགས་ལ་ཁྱེད་རང་གིས་གླེང་མོལ་ཞུ་བ་དེ་ག་དེ་སྤྱི་ཚོགས་ཞབས་ཞུ་དེ་ང་ཚོས་གླེང་ཙམ་ཞུས་པ་ཡིན། ལགས་སོ། ད་དེ་ནས་ང་ཚོ་དུས་ཚོད་ཀྱི་རྐྱེན་པས་ག་ལེ་མཇུག་བསྡོམས་ཞུ་དགོས་ས་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ད་ང་ཚོ་གླེང་མོལ་དངོས་གནས་བྱས་ན་ཞུས་ན་དཔེ་རྒྱུན་རིང་པོ་ཡོད། གང་ཡིན་ཟེར་ན་ཁོ་རང་གིས་ད་དེ་ལོ་ད་20་མིན་ནང་ལོགས་ལ་ཡ་ད་ང་རང་གི་མིག་ལ་མཐོང་བསྡད་པ་དེ་ས་2005་ནས་ད་2025་ལབ་དུས་ཙམ་པ་ད་ལོ་20་རིང་ལ་ཁོ་རང་གིས་ནིའུ་ཡོག་ས་གནས་ལ་ཡ་ཨ་ནི་སྤྱི་པ་དང་འཐབ་རྩོད་དང་སྒང་ལ་འགན་ག་རེ་འཁྱེར་ཡོད་པ་དེ་ད་ཞུས་བསྡད་ན་ད་ལྟ་ཆུ་ཚོད་ཕྱེད་ཀ་ནང་ལ་ཞུ་ཐུབ་ཡ་སུ་ཡོད་མ་རེད། ཡིན་ན་ཡང་ད་དུས་ཚོད་རྐྱེན་པས་མཇུག་བསྡོམས་བྱེད་དགོས་ཀྱི་འདུག་མཐའ་མ་དེ་ལ་ཡ་ཁྱེད་རང་གིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་གསན་གཟིགས་གནང་མཁན་དང་འདི་ཚོ་ལ་ཡ་མཇུག་བསྡོམས་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་འཆར་དེ་འདྲ་ཡོད་ན་མདོར་བསྡུས་ཅིག་གསུངས་བྱས་མཇུག་བསྡོམས་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ཨོ་ད་དམིགས་བསལ་ད་ང་རང་གི་ད་ལྟ་ཚོར་བའི་ནང་ལ་ཡ་ཉམས་མྱོང་དེ་ཚོ་ངས་མང་ཆེ་ད་དེ་ནི་མ་འཐབ་རྩོད་ཀྱི་བརྒྱུད་ལམ་གྱི་ཐོག་ནས་དེ་ཡ་མང་དུ་ཞུས་ཟིན་པ་ཡིན། ཡིན་ན་ལས་ཅིག་ང་རང་ཚོ་གི་ཅིག་ད་ཅིག་ག་ལབ་དགོས་རེད། འཐབ་རྩོད་སྒང་ལ་ཡ་ཨ་ནི་ཅིག་ལས་འགུལ་བྱེད་ཡ་དང་། སྤྱི་བཏང་ནས་ངས་མང་ཆེ་ལ་ཞུ་ཡས་དེ་གཙོ་བོ་དེ་ང་རང་ག་རེ་ཡིན་ཟེར་ན། ང་ཚོ་ཤོག་གུ་བསྒྲིགས་ཚར་བ་གཅིག་པོ་གིས་ང་ཚོ་ལ་ཅིག་ཏུ་བསྡད་བསྡད་པ་ན་སྐྱོན་ཡོང་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་སྐད་འབོད་དང་དེ་འདྲས་བྱེད་པའི་སྐབས་ལ་ཨ་ནི་ཏོག་ཙམ་ཏོག་ཙམ་ཅིག་སོ་སོ་གི་དུས་ཚོད་བཏོན་བྱས་ཡོང་ཐུབ་པ་ཡིན་ན། དེ་ལ་ཏོག་ཙམ་ཅིག་མི་ཏོག་ཙམ་འཁོར་བ་ཡིན་ད། ཕ་གིའི་བྱེད་དེ་ཉིད་ཀྱིས་དེ་ཚོ་ལ་ཡང་སེམས་ཤུགས་འཕར་མ་ཞིག་སྐྱེ་ཡས་ཀྱི་དེའི་འདུན་པ་དེ་ད་དངོས་གནས་ཡོང་གི་འདུག་ཡིན་ན་ལས་ཅིག་ད་ང་ཚོ་ནིའུ་ཡོག་ལ་ཆ་བཞག་པ་ཡིན་ན། ཕལ་ཆེར་ང་རང་གི་བསམ་ཚུལ་ལ་ཕལ་ཆེར་མི་ཁྲི་1་ལྷག་ཙམ་ད་བརྒལ་གྱི་ཡོད་ཀྱི་རེད་བསམ་གྱི་འདུག་བོད་པ། ད་ང་ཚོ་འཐབ་རྩོད་བྱེད་པའི་སྐབས་ལ་མི་ག་ཚོད་ཚོད་ཐོན་གྱི་ཡོད་རེད། 20། 25། 30། ད་མང་ན་50། ད་ད་ལྟའི་གཞོན་ནུ་གི་ལས་འགུལ་འདི་ག་སྤེལ་གནང་གི་འདུག་དངོས་གནས་སོ་སོ་ཡིན་ན་ལས་ཅིག་ག་ལབ་དགོས་རེད། ཡོང་ཐུབ་པ་དང་ག་ཚོད་ཀྱི་ཡོང་ཐུབ་ཐུབ་ཀྱི་འབད་བརྩོན་ཅིག་བྱེད་ཀྱི་ཡོད་དེ། ཡིན་ནའི་མཚམས་མཚམས་མ་ཐུབ་དུས། ཡིན་ནའི་སེམས་པ་ནང་ལ་ཅིག་ལྷག་བསྡད་རྒྱུ་ཞིག་འདི་ད་ལྟ་ཡོད་འདུག་ཡིན་ན་ལས་ང་ཚོ་མི་ཁྲི་1་གི་ནང་ནས་མི་100་ཅིག་དངོས་གནས་ཅིག་ཕ་གི་ལ་མཉམ་དུ་ཅིག་ཡོང་ཐུབ་པ་ཡིན་ན། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ང་ཚོ་མེ་འབར་ལབ་ཡ་དེ་ད་ལྟ་ང་ཚོ་ཟེར་ན་མེ་རོ་དུ་མ་སོང་མེ་འབར་ལབ་ཡ་དེ་མི་100་ཅིག་སླེབས་ཐུབ་པ་ཡིན་ནའི་མི་100་དེ་གི་སླེབས་ཐུབ་ཡ་ལ་ང་ཚོའི་གི་སྐད་འབོད་ཡིན་ན་ལས་སྐད་རྒྱག་ཡ་ལ་ག་ཚོད་ཀྱི་ནུས་པ་ཐོན་གྱི་རེད་ལབ་ཡ་དེ་དེ་ད་དངོས་གནས་ནུས་པ་ཐོན་མ་ཐོན་ཟེར་ཡ་དེ་ད་དངོས་གནས་དྲང་པོ་ཤོད་དགོས་དེ། ང་ཚོའི་གི་སྐད་འབོད་རྒྱག་ནས་ ཕན་གྱི་མི་འདུག་ཟེར་རྩ་བ་ཉིད་ནས་མ་གསུང་རོགས་གནང་ཟེར་ང་འོ་དེ་ཞུ་འདོད་རྒྱུ་མཚན་བྱུང་། དཔེར་ན་ང་ཚོ་ད་ལྟ་ང་ཚོ་གི་བཙོན་ཟུར་དམ་པ་དགེ་བཤེས་དཔལ་ལྡན་རྒྱ་མཚོ་ལགས་ཀྱིས་གསུང་གི་འདུག་བ། ཁྱེད་རང་ཚོ་གིས་སྐད་བརྒྱབ་ནས་ང་བོད་ནང་ནས་གློད་གྲོལ་བྱུང་སོང་ཟེར། རྒན་ལགས་ཀྱིས་འདི་ནན་པོ་ཞིག་གསུངས་སོང་། འདི་གསུངས་འོང་དུས་ཀ་ནས་ང་ཚོ་གིས་སྐད་བརྒྱབ་ནས་ཕན་གྱི་ཡོད་མེད་ལབ་ཡ་འདི། བོད་ནང་གི་བཙོན་པ་ཟུར་པ་ཅིག་གིས་ཞལ་ནས་གསུང་གི་འདུག་བ། དེ་ཡིན་དུས་ང་ཚོ་གིས་ད་འདི་ག་ལབ་དགོས་རེད། འཐབ་རྩོད་བརྒྱུད་རིམ་ནང་ལ་ཨ་ནི་བོད་པ་དེ་ཚོ་ཅིག་མི་10000་ཡོད་ལ་མི་100་ཙམ་སླེབས་ཐུབ་ཡས་ཀྱི། དེ་གི་ད་ཅིག་ངེད་ཀྱི་མི་མང་ལ་ཡ་ཅིག་ད་ཅིག་འཛམ་གླིང་ས་ཕྱོགས་ག་ཚོད་བཞུགས་ཡོད་ན་ཅིག་ང་ཚོ་འཐབ་རྩོད་ནང་ལ་ཡ་ཏོག་ཙམ་ཅིག་དོ་སྣང་མང་ཙམ་ཅིག་གནང་རོགས་གནང་ཟེར་ནས། ད་དེ་ངས་དངོས་གནས་དང་པོ་སེམས་པའི་གཏིང་ནས་ཡ་ཨ་ནི་ཞུ་འདོད་བྱུང་སོང་ཟེར་འོ་དེ་ཞུ་ཡས་ཡིན། རེད། ཐུགས་རྗེ་གནང་། ཨ་ནི་རེད། ད་སྐད་འབོད་རྒྱབ་བྱས་ཕན་མ་ཕན་ལབ་ཡ་དེ་ད་ཉེ་ཆར་རང་ཨ་ནི་ད་བོད་ནས་ཕེབས་པའི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ཁ་སང་ཕ་གིའི་ཡུ་རོབ་ཁག་ལ་ཡ་དུ་ཕེབས་པའི་སྐབས་སུ་ཨ་ནི་ཕ་གིའི་དྲི་བ་དྲིས་ལན་ཅིག་ནང་གསུང་གི་འདུག་ག་སྐད་འབོད་རྒྱག་དགོས་རེད། ཕན་གྱི་རེད། ཁོ་རང་མོ་རང་ཨ་ནི་བོད་ནང་ལ་རང་དབང་མེད་ས་ཅིག་ནང་ལ་སྐད་འབོད་རྒྱག་ཡོང་དུས་ཙམ་པ་ཨ་ནི་ལོ་3་བཙོན་འཇུག་བྱས་སོང་། ད་རང་དབང་ལུང་པ་ལ་བསྡད་དུས་ད་དེ་གོ་སྐབས་རེད། སྐད་འབོད་རྒྱག་དགོས་རེད་གསུང་གི་འདུག་བ། ད་ལྟ་ཁོ་རང་གིས་གསུང་བའི་རྒྱུ་མཚན་འདི་གཅིག་རེད། གཉིས་ནས་ང་ཚོ་རྒྱལ་ཁབ་ཤོར་བསྡད་མཁན་དེ་ཚོ་གིས་རྒྱལ་ཁབ་སླར་གསོ་བྱེད་ཡ་ལ་སྐད་འབོད་རྒྱག་ཡ་ན་ཕན་གྱི་མ་རེད་ལབ་ན་ཨ་ནི་ག་རེ་བྱེད་དགོས་རེད། ཁུ་སིམ་བསྡད་བསྡད་དགོས་རེད། བསྡད་བསྡད་ན་ཨ་ནི་ག་ལེ་ག་ལེ་བརླག་འགྲོ་གི་ཡོད་རེད། བྱས་ཙང་འདི་འཐབ་རྩོད་རྒྱུན་མཐུད་ཡ་ལ་རིམ་པ་མང་པོ་ཡོད་རེད་ད། མགོ་སྒང་ལ་ཡ་གཞུང་འཛིན་པ་རེད། ཆབ་སྲིད་ཀྱི་མི་སྣ་གི་གོམ་པ་རྒྱབ་སྟངས་རེད། རྩོམ་འབྲི་མཁན་གྱི་རྩོམ་བྲིས། ཨ་ནི་འབྱོར་ལྡན་པ་ཚོ་གི་དཔལ་འབྱོར་འགྲོ་སོང་བཏང་དགོས་ཡ། ཤེས་ཡོན་པ་ཅིག་གི་ཨ་ནི་ཤེས་ཡོན་གྱི་ཐོག་ནས་རྩོམ་དང་ཨ་ནི་སྤྱི་ཚོགས་སློབ་གསོ་དང་དེ་འདྲ་ཁྲིད་དགོས་ཡ། དེ་ནས་གཅིག་གི་དེང་སང་གི་ཚན་རྩལ་ཡག་པོ་ཤེས་མཁན་དེ་དྲ་རྒྱའི་བརྒྱུད་ལམ་ཁག་ནས་དྲ་རྒྱ་ཐོག་ནས་བེད་སྤྱོད་བཏང་ནས་བྱེད་དགོས་ཡ། ཨ་ནི་ཐ་ན་མཐའ་མ་དེ་ལ་ང་ཚོ་མི་མང་ཡིན་ན་ད་སྐད་འབོད་དང་དེ་ཚོ་ཡང་སེ་ཡང་སེ་བྱེད་པ་ཡིན་ན་འཛམ་བུ་གླིང་ལ་ཡ་དེ་ཁྱབ་བསྒྲགས་ཤིག་འགྲོ་བསྡད་ན་ཨ་ད་བོད་པ་ཟེར་མཁན་དེ་གི་འཐབ་རྩོད་དེ་ཤི་མེད་པ་དང་ཨ་ནི་ང་ཚོ་ད་ལྟ་འཐབ་རྩོད་མར་ཉམས་ནས་མེ་རོ་འདྲ་བོ་ཆགས་བསྡད་ནས་དེ་གི་རྣམ་འགྱུར་ཅིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་འདི་སྐད་འབོད་རྒྱག་ཡ་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འཐབ་རྩོད་བརྒྱུད་ལམ་ནང་ལོགས་ལ་ཡ། བྱས་ཙང་བརྒྱུད་ལམ་ཞུ་བར་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་འདུག་སེ་བྱས་ནས་ང་ཚོ་མཐའ་མ་ཨ་ནི་མཇུག་སྡོམ་ཞུ་ཡ་ཡིན། ཨ་ནི། དང་པོ་ང་ཆུང་ཆུང་ཞིག་དེ། སྤྱི་བཏང་ནས་གང་ཡིན་ཟེར་ན་ང་ཚོའི་གི་འཐབ་རྩོད་བརྒྱུད་རིམ་ནང་ལ་ཅིག་སྐད་འབོད་གཅིག་པུ་མ་ཡིན་པ། སོ་སོ་གི་ད་དཔེར་ན་ང་ཚོ་གསུམ་བཅུའི་དུས་དྲན་འདྲ་བོ་ཞིག་སླེབས་པ་ཡིན་ན་ལས་དྲ་རྒྱ་ནང་ལ་སྔོན་ནས་ཕར་ང་ཚོའི་གི་ཁྱབ་བསྒྲགས་འདི་ག་ཞིག་ཡོད་རེད། བོད་ད་གསུམ་བཅུའི་དུས་དྲན་སླེབས་འགྲོ་འདུག་དུས་ལ་དུས་ག་ནས་ང་ཚོ་དྲ་རྒྱ་ནང་མང་པོ་དུས་བཏང་ཡོང་དགོས་ར། བཏང་དུས་ག་ནས་སླེབས་ཀྱི་ཡོད་ར། ཡིན་ནའི་ཁ་ཤས་ཀྱིས་དོ་སྣང་མ་བྱས་ཞིག་བྱེད་ཀྱི་འདུག་འདི་རྩ་བ་ཉིད་ནས་འགྲིག་གི་མི་འདུག་གསུངས་འདུག་བསམ་གྱི་འདུག་ག་ས་དཔེར་ན་ང་རོ་ཅིག་ཆ་བཞག་པ་ན་ང་ཞེ་དྲག་ཤེས་ཀྱི་མེད་དེ་ང་ཨིན་ཇི་དང་དེ་འདྲའི་སྒང་ལ་འགྲོ་ཡ་དང་དེ་འདྲའི་གི་ང་རང་དཔེ་སྐྱོ་བོ་ཡིན། ཡིན་ནའི་ཕེ་སི་བུག་དང་དེ་ཚོ་སླེབས་འོང་དུས་ག་ནས་སོ་སོ་གི་པར་ཅིག་མེད་ན་ལས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བཞག་པ་ཡིན་ན། དངོས་གནས་ཁོ་རང་འདི་ག་ཚོད་ཁྱབ་སྤེལ་འགྲོ་གི་ལ་དེ་མཚམས་མཚམས་སོ་སོ་གི་ཕེ་སི་བུག་དེ་ཚོ་འགག་འགྲོ་འདུག་ག་ས་ནས་རྒྱ་ནག་གི་འདི་ལ་དོ་སྣང་ཞིག་སྤྲད་ཀྱི་ཡོད་པ་དེ་སོ་སོ་ཚོར་བ་སླེབས་ཀྱི་འདུག་དངོས་གནས་སླེབས་ཀྱི་འདུག་དེ་ནང་ལ། ག་ཟེར་ན་ཕེ་སི་བུག་དེ་ཁྱབ་སྤེལ་ཆེན་པོ་འདུག་དེ་སླེབས་འོང་དུས་ག་ནས་ཨོ། ད་ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་དེ་འདྲའི་ཅིག་བྱེད་འོང་དུས་ཅིག་སྐད་འབོད་འདྲ་བོ་བྱེད་དུས་མང་པོ་ཤེར་མང་པོ་བྱེད་དུས་ག་ནས་ད་སྐད་ཆ་དགོས་ཡ་དགོས་ཡ་དེ་ཚོ་གནད་འགག་ཚོ་མཐོང་འོང་དུས་ག་ནས་ཤེར་བྱེད་དུས་ག་ནས་རྒྱ་མི་གིས་ཧ་གོ་ཡ་ད་100%་རེད་འདུག་དེ་ལས་དུས་ག་ནས་ཨ་ནི་ཁོ་ཚོས་གི་ད་ཅིག་དྲ་རྒྱ་ལ་ཡ་ཧེག་བྱེད་ད་དེ་ཚོ། བྷའི་རས་བཏང་ཡ་དང་དེ་ཚོ་བྱེད་ཀྱི་འདུག་གསུམ་བཅུ་དུས་དྲན་ག་དུས་སླེབས་ནས་སྔོན་མ་ད་ག་རང་རེད་ཤག་ངས་ང་ལོ་མང་པོ་ཅིག་ལ་ཨེ་འདྲ་ཆགས་ཏེ་གསུམ་བཅུ་དུས་དྲན་སླེབས་འོང་དུས་ག་ནས་ཕེ་སི་བུག་དེ་འགག་བསྡད་རྒྱུ་འདྲ་བོ་དེ་འདྲ་དང་གཅིག་གཅིག་གི་ཡང་རྗེས་སླེབས་ར་ཡང་ཁོ་རང་ནོར་མལ་ད་ཅིག་ནམ་རྒྱུན་ནས་ཆགས་འགྲོ་ཡ་ཅིག་དེ་འདྲའི་ཚོར་བ་སླེབས་འདུག་ཤུགས་ཆེན་པོ། རེད་དེ། དེ་ཁྱེད་གསུངས་པ་བདེན་པ་རེད་དེ་ང་ལ་ཡང་ཉམས་མྱོང་བྱུང་། ད་གསུམ་བཅུ་དུས་དྲན་ཐེངས་གཅིག་ལ་ངེད་ཀྱི་ངོ་དེབ་དེ་འདི་འདྲ་འགག་བྱས། ཨ་ནི། ངེད་ཀྱི་ཕྱིས་སུ་ངོ་གསུམ་བཅུ་དུས་དྲན་ཚར་བའི་རྗེས་ལ་ཡང་ངས་དེ་འདྲ་ཅིག་དེ་འདྲ་བྱུང་སོང་ལབ་ནས་བྲིས་ཡ་བྱུང་སོང་། བྱས་ཙང་འདི་དངོས་གནས་ད་ལྟ་འཛམ་བུ་གླིང་ཁོ་རང་དྲ་རྒྱའི་སྤྱི་ཚོགས་ཡིན་དུས་ཙམ་པ་དྲ་རྒྱ་སྒང་ནས་ཡ་ད་དམག་ཤུགས་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། ད་ཚོང་ཡིན་ན་རེད། ད་འཛམ་བུ་གླིང་གི་འགྱུར་ལྡོག་མང་པོ་ཅིག་དྲ་རྒྱ་སྒང་ནས་འགྲོ་གི་ཡོད་རེད། བྱས་ཙང་ཨ་ནི་བོད་པ་རེ་རེ་ཅིག་གི་རྒྱུན་ལྡན་མི་དེ་འདྲ་གི་བོད་པའི་གི་ལས་འགུལ་དང་དེ་འདྲ་སྤེལ་གི་འདུག་ན། ད་ཁ་པར་ནང་ལོགས་ལ་ཡ་ལྟད་མོ་འདྲ་མི་འདྲ་ལྟ་མ་བདེ་བ་ཅིག་དེ་འདྲའི་མཐོང་བའི་སྐབས་སུ་ལམ་སང་ ད་བོད་སྐད་ནས་བསྒྱུར་གྱི་ལབ་ཀྱི་རེད་བ། ད་ཤེར་བྱེད་ཡ་དང་དགའ་རྟགས་སྤྲད་ཡ་དང་དེ་བ་ལ་མཆན་བཀོད་ཡ་དང་དེ་འདྲ་ཅིག་སྐར་མ་1་གི་ལས་ཀ་ཞིག་རེད་བ། དེ་འདྲ་ཅིག་བྱེད་ཐུབ་ན་དེ་ཚོ་ཡང་འགན་ཆུང་ཆུང་ཅིག་ཆགས་འགྲོ་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། ད་དེ་རིང་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་སི་ཊྲ་གལ་པཱཐ་ནང་ལ་ཡ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུས་བྱས་མཇུག་སྡོམ་ཞུ་གི་ཡོད། ཤེས་ཀྱི་ཆེ་ཡོད་ཡིན་ནོ།